རྣམ་པ་ལྷན་རྒྱས་གསན་གྱི་ཡོད་ན། ལགས་སོ། ཚང་མས་གསན་གྱི་འདུག་ཨ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོག་མོ་རྣམས་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མཚན་དཔེའི་གཟི་བྱིན་གསེར་གྱི་རི་འདྲའི་སྐུ། 84000་ཆོས་དབྱིངས་ཆེན་པོའི་གསུང་། ཡེ་ཤེས་རྒྱ་མཚོ་གཏིང་མཐའ་མེད་པའི་ཐུགས། ཐུབ་ཆེན་འགྲོ་བའི་བླ་མར་ཕྱག་འཚལ་ནས། ཤེས་བྱ་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་གདུལ་བྱའི་གླིང་ལ་ཕོག། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ། བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་ཡུམ། རྗེ་བཙུན་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོར་དབང་ཕྱུག་ཆོས་སྐྱོང་ཕྲིན་ལས་ཀྱི། རྣལ་འབྱོར་སྲས་བཅས་གུས་པས་འདུད་དོ། འབྲལ་མེད་རྡོ་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མས་གསན་གནང་གི་འདུག་ག། འོ་ལགས་སོ། ད་དེ་རིང་འདི་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་སྲོལ་གཏོད་མཁན་ཁམས་གསུམ་ཆོས་ཀྱི་རྒྱལ་པོ། མཉམ་མེད་དྭགས་པོ་ལྷ་རྗེའམ་མཚན་དངོས་ལ་བསོད་ནམས་རིན་ཆེན་བྱས་བྱས་ཡོངས་སུ་གྲགས་པ། དེ་ཉིད་ད་སྐུ་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་ཅན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོ་ཚང་མ་མཉམ་དུ་དེ་དྲ་ལམ་བརྒྱུད་ནས། ཨ་ནི་མཉམ་དུ་འཛོམས་བྱས་ནས་དྭགས་པོ་རིན་པོ་ཆེ་གི་སྐུ་ཆེ་བའི་གི་ཡོན་ཏན་དང་། ཨ་ནི་ཁོང་གི་གསུང་རྩོམ་གྱི་སྐོར་ལ་ཡང་གླེང་སློང་རུ་ཏོག་ཙམ་བྱས་པ་ཡིན་ན། ཨ་ནི་དོན་དང་ལྡན་པ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག། དེ་འདྲ་ཡིན་དུས་ཙང་ནས་ངས་དེ་རིང་འདི་ལ་ཡ་ཅིག་ཡང་དྭགས་པོ་རིན་པོ་ཆེ་གི་ད་སྤྱིར་བཏང་སྐུ་ཆེ་བའི་ཡོན་ཏན་དང་། ད་ནང་བཞིན་གྱི་གསུང་རྩོམ་སྐོར་ལ་ཡང་མདོར་བསྡུས་རུ་ཅིག་ཞུ་ཡག་གི་འབད་རྩོལ་ཞུ་གི་ཡིན། སྤྱིར་བཏང་དྭགས་པོ་རིན་པོ་ཆེའི་རྣམ་ཐར། རྗེ་སྒམ་པོ་པའི་ད་དྭགས་པོ་རིན་པོ་ཆེའི་རྣམ་ཐར་མཚན་ལྡན། ཁོ་རང་གི་ཞལ་སློབ་རྣམས་ཀྱིས་མཛད་བཞག་པ་ཁ་ཤས་ཅིག་ཡོད་པ་ཡིན་པ་རེད། ཨ་ནི་ད་དུང་རྗེ་སྒམ་པོ་པ་ཉིད་ལ་ཡང་ཨ་ནི་ཐུགས་ཀྱི་སྲས་ཆོས་རྗེ་དུས་གསུམ་མཁྱེན་པས་ཀྱིས་བཀའ་འདྲི་ཞུས་ནས་མར་བརྗེད་ཐོའི་ཚུལ་དུ་བཀོད་བཞག་པའི་གི་ད་རང་རྣམ་ཟེར་བ་རེད་པས། དེ་འདྲས་ཡིན་ན་ཡང་བཞུགས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། ད་དྭགས་པོ་རིན་པོ་ཆེ་གི་རྣམ་ཐར་དེ་ཡང་ཅིག་བོད་ཀྱི་བླ་མ་སྙན་གྲགས་ཅན་ཁ་ཤས་ལ་ཡང་རྣམ་ཐར་མང་པོ་བཤད་ཡ་ཡོད་རེད་དེ། ཡིན་ན་ཡང་ག་ག་ཚོད་ཅིག་བདེན་པ་ཡིན། ག་ག་ཚོད་ཅིག་རྫུན་མ་ཡིན། དབྱེ་བ་ཕྱེ་ཡ་དཀའ་ལས་ཁག་པོ་ཆགས་བསྡད་འདུག་བ། འོ་ད་དེ་དང་མི་འདྲ་བ། དྭགས་པོ་རིན་པོ་ཆེ་གི་རྣམ་ཐར་དེ་ཨ་ནི་ཁོ་རང་གི་དངོས་སློབ་རྣམས་ཀྱིས་མཛད་བཞག་པ་དང་། ད་ནང་བཞིན་དངོས་སློབ་རྣམས་ཀྱིས་དངོས་སུ་བཀའ་འདྲི་ཞུས་ནས་ཨ་ནི་དེ་ལ་ཡང་དྭགས་པོ་རིན་པོ་ཆེ་གིས་མར་ལན་བསྐྱོན་བཞག་པ་དེ་འདྲས་ཀྱི་རྣམ་ཐར་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལ་ཅིག་ཡིད་ཆེས་འཕེར་བ་འདྲ་པོ་ཅིག་ཡོད་རེད་བསམ་དྲན་གྱི་འདུག། དེ་འདྲ་ཡིན་དུས་ཙང་རྣམ་ཐར་འདི་གི་འདི་ལ་ཡང་ཨ་ནི་ང་རང་ཚོས་ཀྱི་བློ་གཟུ་བོའི་སྒོ་ནས། ད་དཔྱད་པ་བྱས་པ་ཟེར་ན་འདྲ་འདུག། བློ་གཟུ་བོའི་སྒོ་ནས་ཨ་ནི་བས་མཇལ་བ་ཡིན་ན། ཨ་ནི་རྗེ་སྒམ་པོ་པ་དེ་ཅིག་སྟོན་པ་གཉིས་པ་ལྟ་བུའི་གི་བསྔགས་བརྗོད་ཞུ་འོས་པ་ཅིག་དང་གུས་བརྩི་ཞུ་འོས་པ་ཅིག། དེ་ཡང་ཅིག་དེ་ག་ཅིག་ག་ཞུ་རེད། སོ་སོའི་གི་གཞན་ཕུ་རུས་བྱས་ནས་ཡང་བསྟོད་བསྔགས་བཏང་བཞག་པ་མ་ཡིན་པ། གནས་ལུགས་རྒྱུ་མཚན་དང་མཐུན་པ་ཅིག་ཡིན་པ་ཅིག་ཕལ་ཆེར་གསལ་པོ་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག། ད་དེ་ཡང་ཐོག་མར་སྤྱིར་བཏང་གི་ད་ཅིག་སྐྱེས་བུ་དམ་པ་ཕལ་མོ་ཆེ་དེ་གི་རྣམ་ཐར་མཇལ་ཡོང་དུས་ཙང་ནས་ཅིག་སྐྱེས་བུ་དམ་པ་མང་པོ་ཅིག་ སྐུ་ཚེ་དེ་ག་རང་ལ་ཡ་ཅིག་གློ་བུར་དུ་དཀའ་ལས་བརྒྱབ་བྱས་སྐུ་ལས་མང་པོ་ཅིག་བསྐྱོན་ནས་ཨ་ནི་ཅིག་ཕྱག་ལས་མཛད་པ་ཕྱག་རྗེས་ཅིག་འབུར་དུ་ཐོན་པ་དེ་འདྲས་བྱུང་བ་ཙམ་མ་ཡིན་པ། ད་སྐྱེས་བུ་དམ་པ་མང་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐྱེ་བ་མང་པོའི་སྔོན་ནས་ཚོགས་བསགས་སྒྲིབ་སྦྱང་གནང་བྱས་ནས་རེད་བ། ཨ་ནི་སྐྱེ་བ་འདི་ལ་ཡ་དཔེ་སངས་རྒྱས་དངོས་བྱོན་པ་ལྟ་བུའི་གི་དེ་འདྲས་ཀྱི་ད་ཅིག་མཛད་པ་འཕྲིན་ལས་གནང་ཡ་ཡོད་པ་དེ་འདྲ་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་རྗེ་སྒམ་པོ་པ་ཡིན་ན་ཡང་ད་ག་ནང་བཞིན་རེད། ཁོང་ཅིག་སྐུ་ཚེ་དེ་ལ་ཡ་ཅིག་ཐོས་བསམ་སྒོམ་གསུམ་གྱི་དཔེ་སྐུ་ཚེ་ཧྲིལ་པོ་ལ་ཡང་ཐོས་བསམ་སྒོམ་གསུམ་གྱི་ཨ་ནི་ཉམས་ལེན་གནང་། ཨ་ནི་འཆད་རྩོད་རྩོམ་གསུམ་གྱི་མཛད་འཕྲིན་བསྐྱངས་པ་ཙམ་དུ་མ་ཟད་པའི་གི་སྐུ་སྐྱེ་བ་སྔོན་མ་ལ་ཡང་སངས་རྒྱས་པདྨའི་ཟླ་བ་རྣམ་པར་དག་པ་མངོན་པར་འཕགས་པའི་རྒྱལ་པོ་ཞེས་བྱ་བ་འཇིག་རྟེན་གྱི་ཁམས་སུ་བྱོན་པའི་སྐབས་ལ་ཡང་ཨ་ནི་རྗེ་སྒམ་པོ་པ་དེ་སྐབས་དེ་དུས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཟེར་ཡག་དེ་ལ་ཡང་གྱུར་བྱས་ནས་བསྟན་པ་དྲི་མ་མེད་པ་སྤེལ་བའི་དོན་དག་ལ་ཡང་སྐུ་སྲོག་བློས་གཏོང་མཛད་པའི་གི་ད་དེ་འདྲས་ཀྱི་རྟོགས་བརྗོད་ཡོད་བསྡད་པ་ཞིག་རེད། ད་དེ་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འཇིག་རྟེན་གྱི་ཁམས་སུ་བྱོན་པའི་སྐབས་ལ་ཡང་ཨ་ནི་རྗེ་སྒམ་པོ་པ་དེ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་ཟེར་ཡག་དེ་གི་དེ་ལ་ཡང་ད་སྐུ་སྐྱེ་བ་བཞེས་བྱས་ནས་ཨ་ནི་མདོ་ཏིང་ངེ་འཛིན་རྒྱལ་པོ་གསན། ད་མདོ་ཏིང་ངེ་འཛིན་རྒྱལ་པོའི་ནང་ལོགས་ནས་བསྟན་པའི་གི་ནམ་མཁའ་དང་མཉམ་པའི་ཏིང་ངེ་འཛིན་ནམ་ཡང་ན་ད་དོན་དུ་ད་ཕྱག་རྒྱ་ཆེན་པོ་ཟེར། ཕྱག་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། ཕྱག་རྒྱ་ཆེན་པོའི་གི་བསྟན་པ་དེ་ཨ་ནི་སྤེལ་གྱི་ཡིན་བྱས་བྱས་བདག་ཅག་གི་སྟོན་པའི་དྲུང་ལ་ཡ་ཨ་ནི་ཁོང་གིས་ཞལ་བཞེས་དམ་བཅའ་ཕུལ་ནས། ཨ་ནི་བདག་ཅག་གི་སྟོན་པས་ཀྱང་ཨ་ནི་མ་འོངས་པ་ལ་ཡང་ཁྱོད་རང་གི་ཕྱག་རྒྱ་ཆེན་པོའི་གི་བསྟན་པ་སྤེལ་གྱི་རེད་གསུངས་བྱས་དེ་འདྲའི་གི་ལུང་བསྟན་གནང་བྱིན་རླབས་གནང་། དེ་ནས་མདོ་ཏིང་ངེ་འཛིན་རྒྱལ་པོའི་གི་བསྟན་པ་དེ་གཏད་པ་མཛད་པ་ལ་སོགས་པ་ད་དེ་འདྲའི་གི་རྣམ་ཐར་ངོ་མཚར་ཅིག་ཡོད་བསྡད་པ་རེད། དེ་དག་ཐམས་ཅད་ཀྱང་རྗེ་སྒམ་པོ་པའི་དངོས་སློབ་རྣམས་ཀྱིས་མཛད་པའི་གི་རྣམ་ཐར་ཁག་གི་ནང་ལོགས་ལ་ཡང་གསལ་བསྡད་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ཡང་དུས་ཕྱིས་སུ་ཡང་ཅིག་རྣམ་ཐར་དེ་གི་དེ་གྲ་རྒྱས་རུ་རྒྱས་རུ་ཕྱིན། ཅིག་ཡང་ག་རེ་ཞུ་ངག་རྒྱུན་ལོ་རྒྱུས་མང་པོ་ཅིག་བདེན་ལ་མ་བདེན་ལ་མང་པོ་ཅིག་མཉམ་དུ་ཚུར་རུག་རུག་བཟོས་ནས་ཨ་ནི་བཟོས་བཞག་པ་རེད་ཅིག་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་སྒམ་པོ་པ་དེ་སྐུ་སྐྱེ་བ་སྔ་མ་དེ་ཚོ་ལ་ཡང་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་དེ་འདྲའི་གི་དཔེ་ཐུགས་བསྐྱེད་རྨད་དུ་བྱུང་བ་ཡོད་བསྡད་པ་ཅིག་དེ་ནས་རྗེ་སྒམ་པོ་པ་ལ་སྐུ་སྐྱེ་བ་བཞེས་པའི་གི་དུས་ཚོད་དེ་དེའི་སྐབས་ལ་ཡིན་ན་ཡང་སྐུ་སྐྱེ་བ་དེ་ལ་ཡང་ཨ་ནི་བདག་ཅག་གི་སྟོན་པ་ནང་བཞིན་གྱི་དགུང་ལོ་ཆུང་དུས་སྐབས་ལ་ཡང་ཨ་ནི་སེམས་ཅན་ལ་ཡང་དཔེ་ཐུགས་སྙིང་རྗེ་ཆེན་པོ་ཡོད་བསྡད་པ། དེ་ནས་གསོ་བ་རིག་པ་གཙོ་བོར་གྱུར་པའི་གི་ཐུན་མོང་གི་རིག་པའི་གནས་ཐམས་ཅད་ལ་ཡང་མཁས་པར་མཛད་ནས་ཨ་ནི་ད་དང་པོ་ཁྱིམ་སོ་བཟུང་ནས་ཨ་ནི་ཁོང་བཙུན་མོ་ཡང་བཞེས། སྲས་སྲོས་གཉིས་ཕལ་ཆེར་གཉིས་ཡང་ཡོད་པ་རེད། ཡིན་ན་ཡང་ད་ཕྱིས་སུ་འཁོར་བའི་རང་བཞིན་པའི་མངོན་དུ་གྱུར་ནས་ག་རེ་ཞུ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨ་ནི་དགེ་ཚུལ་སློང་གི་སྡོམ་པ་བཞེས། དེའི་བཀའ་དྲིན་ལ་བརྟེན་ནས་ཨ་ནི་དུས་ཕྱིས་སུ་འགྲོ་མགོན་བཀའ་བརྒྱུད་པའི་བསྟན་པ་འདི་བསྟན་པའི་གཞི་མ་འདུལ་བ་ནས་ཨ་ནི་བསྟན་པའི་སྙིང་པོ་བྱང་ཆུབ་ཀྱི་སེམས། བསྟན་པའི་ཡང་རྩེ་གསང་སྔགས་རྡོ་རྗེ་ཐེག་པ་སྟེ། ད་མདོར་ན་ཅིག་སྡོམ་པ་གསུམ་གྱི་བསྟན་པ་ཐམས་ཅད་གྲ་མ་ཆག་གྲུ་མ་ཉམས་པ་འཛིན་སྐྱོང་སྤེལ་གསུམ་མཛད་ཡག་གི་ད་བརྒྱུད་པ་རིན་པོ་ཆེ་ཅིག་གྱུར་པ་རེད་པ། དེ་གྱུར་ཡག་དེ་ཡང་རྩ་བའི་རྐྱེན་རྩ་འདྲ་པོ་དེ་དྭགས་པོ་རིན་པོ་ཆེ་ཁོ་རང་ཨ་ནི་ག་རེ་ཞུ་ད་དགེ་ཚུལ་སློང་གི་རྣམ་པ་ཅན་ཅིག་ཡིན་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད་བསམ་དྲན་གྱི་འདུག་དེའི་སྔོན་ལ་ཡང་དཔེར་ན་རྗེ་བཙུན་མི་ལ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་མར་པ་ལོ་ཙཱ་ཡིན་ན་རེད། ཁོ་རང་ཚང་མ་ལོ་ཁྱིམ་པའི་རྟེན་ཅན་ཆགས་བསྡད་ཡོད་རེད་པ། དེ་ནས་རབ་ཏུ་བྱུང་ཚར་བའི་རྗེས་ལ་ཡང་ད་འཁོར་ལོ་བདེ་མཆོག་ལ་སོགས་པ་རྒྱུད་སྡེ་ཁག་གི་དབང་ཁྲིད་དང་། ད་ག་ནང་བཞིན་ངེས་འབྱུང་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ལ་སོགས་པ་ཇོ་བོ་བཀའ་གདམས་པ་ནས་བརྒྱུད་པའི་མདོ་ཕྱོགས་ཀྱི་ཉམས་ལེན་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་གསན། དེ་ནས་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཡང་ཕེབས་བྱས་ནས་ཨ་ནི་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བས་ཀྱིས་པཎ་ཆེན་ནཱ་རོའི་སྐུ་མདུན་ནས་གསང་སྔགས་བླ་མེད་ཡོངས་རྫོགས་ཀྱི་ག་རེ་རེད་ད། ལམ་གྱི་རིམ་པའི་སྙིང་པོ་བསྡུས་པ་ནཱ་རོ་ཆོས་དྲུག་ཏུ་གྲགས་པ་དེ་ཚོ་གསན་བཞེས་གནང་། ད་ག་ནང་བཞིན་གཉལ་དང་འོལ་ཁ་ལ་སོགས་པ་ལ་ཡང་ཕེབས་ནས་ལོ་ངོ་བདུན་ཕྲག་ལོ་བདུན་ལྷག་ཙམ་གྱི་རིང་ལ་ཡང་སྒྲུབ་པ་རྩེ་གཅིག་ཏུ་མཛད་ནས་ཨ་ནི་ས་ལམ་གྱི་རྟོགས་པ་རིམ་གྱིས་འཁྲུངས་ནས་ཨ་ནི་ཉམས་རྟོགས་ཀྱི་རྩལ་རྫོགས། ད་དེ་ཡང་ཅིག་མི་གཞན་དག་ལ་ཡང་ཅིག་ཁོང་རྟོགས་པ་མངོན་དུ་གྱུར་པ་རེད་ཞེས་བྱས་པ་ག་རེ་ཞུ་ཅིག་ཁ་ནས་བཤད་པ་ཙམ་མ་ཡིན་པ། ཁོང་གི་ད་ཅིག་མངོན་ཤེས་དང་ཉམས་རྟོགས་དང་ཟད་པ་ཟིལ་གནོན་ལ་སོགས་པའི་གི་རྫུ་འཕྲུལ་སྣ་ཚོགས་དངོས་སུ་བསྟན་ནས། ཨ་ནི་སློབ་མ་ཐམས་ཅད་ཡིད་ཆེས་ནས། ཨ་ནི་སྨིན་ཅིང་གྲོལ་བ་ལ་བཀོད་པར་མཛད་ནས། མདོར་ན་སྐབས་དེ་དུས་ཅིག་བླ་མ་དགེ་བའི་བཤེས་གཉེན་བཟང་ལ་གྲགས་པ་མང་པོ་ཅིག་དྭགས་པོ་རིན་པོ་ཆེ་གི་སློབ་མ་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། སྤྱི་བཏང་གི་ཚང་མས་མཁྱེན་གསལ་ནང་བཞིན་རེད། རྗེ་བཙུན་མི་ལ་རས་པ་ནས་བཟུང་སྟེ་ནས། ཨ་ནི་གཙོ་བོ་དེ་བཀའ་བརྒྱུད་འདི་ལ་ཡང་སྒྲུབ་བརྒྱུད་ཀྱི་བརྒྱུད་པ་བྱས་བྱས། གཙོ་བོ་སྒྲུབ་པ་ཉམས་ལེན་ཁོ་ན་པའི་རྩལ་དུ་བཏོན་ནས། ད་དེ་བརྒྱུད་པ་འཛིན་གནང་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སྒྲུབ་བརྒྱུད་ཀྱི་བསྟན་པ་དེ་རྗེ་བཙུན་མི་ལའི་སྐབས་ནས་ད་ཅིག་དབུ་བརྙེས་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡང་སྔོན་རྗེ་བཙུན་མི་ལ་རས་པ་ལ་ཡང་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བས་ཀྱིས་ག་རེ་བཀའ་གནང་ཡོད་རེད་ཟེར་ན། དེང་སང་སྙིགས་མ་ལྔ་བདོ་བའི་དུས་ཚོད་རེད། མི་ཐམས་ཅད་ཨ་ནི་པའི་ཚེ་ཐུང་ཐུང་བྱས། ནད་མང་པོ་ཡོད་པ་ཡིན་དུས་ཙང་ནས། ད་རྒྱུད་སྡེ་མང་པོ་ལ་ཡང་པའི་བལྟས་བྱས་ནས་དེ་འདྲས་ཀྱི་པའི་ཅིག་ཐོས་བསམ་ཅིག་རྒྱ་ཆེན་པོ་བྱེད་ཡག་གི་དུས་ཚོད་ཡོད་མ་རེད། འདི་འདྲས་བྱེད་དགོས་མ་རེད། བུ་ཁྱོད་རང་སྒྲུབ་པ་གཙོ་བོ་ཉམས་སུ་ལོངས་ཅིག་བྱས་བྱས། གང་ལྟར་ཐོས་བསམ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བྱེད་མ་དགོས་པ་བྱས། ཡིན་ན་ད་ཐོས་བསམ་བྱེད་ད་བྱེད་དགོས་རེད་པ། ཡིན་ན་རྒྱ་ཆེན་པོ་བྱེད་མ་དགོས་པ་བྱས། གཙོ་བོ་དེ་སྒྲུབ་པ་ཉམས་ལེན་བྱེད་ཤོག་བྱས་བྱས་དེ་འདྲའི་བཀའ་གནང་། བཀའ་གནང་བ་ནང་བཞིན་གྱི་ཨ་ནི་མི་ལ་རས་པས་ཀྱི་སྐུ་ཚེ་ཧྲིལ་པོ་ལ་ཡང་སྒྲུབ་པ་ཉམས་ལེན་གཙོ་བོ་གནང་ནས་བཞུགས་པ་རེད་པ། སྐུ་ཚེ་སྒྲུབ་པ་དང་མཉམ་པ་མཛད་པ་རེད་པ། རྗེ་བཙུན་མི་ལ་རས་པས་ཀྱང་ཨ་ནི་རྗེ་སྒམ་པོ་པ་ལ་ཡང་སྒྲུབ་པ་ཉམས་ལེན་གཙོ་བོ་བྱེད་ཤོག་ཟེར་གྱི་བཀའ་གནང་། བཀའ་གནང་བ་དེ་ལ་བརྟེན་ནས་དྭགས་པོ་རིན་པོ་ཆེ་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། ཁོ་བོས་བླ་མའི་བཀའ་བཞིན་རྒྱུད་སྡེའི་བཤད་ཉན་མ་བྱས་ཤིང་། སྒྲུབ་པའི་སྙིང་པོ་ཁོ་ན་གཙོ་བོར་བླངས་སོ་ཞེས་གསུངས་པ་ནང་བཞིན་བྱས་ནས། གཙོ་བོ་རྗེ་བཙུན་མི་ལའི་གི་སྒྲུབ་བརྒྱུད་ཀྱི་བསྟན་པའི་གི་སྲོལ་ཟེར་ན་འདྲ་འདུག་སྒྲུབ་བརྒྱུད་ཀྱི་བསྟན་པའི་གི་རྒྱུན་དེ་མ་ཉམས་པ་ཨ་ནི་ཁོང་གིས་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་གནང་། དྭགས་པོ་རིན་པོ་ཆེ་གི་དངོས་སློབ་ཡང་སློབ་དང་བཅས་པ་ད་མང་པོ་ཞིག་བྱུང་བྱས་ནས། ཁོང་རྣམ་པ་ཚོ་ཡང་གཙོ་བོ་སྒྲུབ་བརྒྱུད་ཀྱི་ད་བརྒྱུད་པ་དེ་ག་རེ་ཞུ་ད་འཛིན་སྐྱོང་སྤེལ་གསུམ་གནང་བྱས་ནས། ཤར་རྒྱ་ནག་རི་བོ་རྩེ་ལྔ་ནས་ནུབ་ཨུ་རྒྱན་གྱི་ཡུལ་གྱི་བར་དུ་བཀའ་བརྒྱུད་པའི་སྒོམ་ཆེན་མེད་ས་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་གི་ད་སྒོམ་ཆེན་མང་པོ་ཞིག་བྱུང་། དཔེར་ན་ང་ཚོའི་དྭགས་པོའི་བཀའ་འབུམ་ནང་ལོགས་ལ་ད་དེ་བྱུང་བའི་དཔང་རྟགས་གཅིག་ག་རེ་ཟེར་ན། དྭགས་པོའི་བཀའ་འབུམ་གྱི་ནང་ལོགས་ལ་ཡ། དཔེར་ན་སྒོམ་ལ་ཡ་སྐྱོན་བྱུང་བའི་སྐབས་ལ་ཡ་སྒོམ་སྐྱོན་སེལ་ཚུལ་དང་། ཨ་ནི་ད་ནང་བཞིན་སྒོམ་ལ་ཡ་བོགས་འདོན། བོགས་འདོན་པ་ཡར་རྒྱས་ཡོང་བ་གི་ཆེད་དུ་ཨ་ནི་བོགས་འདོན་ག་རེ་བྱེད་དགོས་ཡོད་པ་དེ་ཚོའི་སྐོར་མང་པོ་གསུངས་འདུག་བ། དེ་གསུངས་ཡོད་པ་དེ་གི་སྐབས་དེ་དུས་སྒོམ་ཆེན་མང་པོ་ཡོད་པ་ཅིག་དང་། ཨ་ནི་སྒོམ་ཆེན་དེ་ཚོ་ལ་ཡ་ཨ་ནི་སྒོམ་སྐྱོན་སེལ་ཚུལ་དང་བོགས་འདོན་དེ་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དེ་སྐབས་དེ་དུས་སྒོམ་ཆེན་མང་པོ་ཡོད་པའི་གི་དཔང་རྟགས་འདྲ་པོ་ཅིག་དེ་ཆགས་བསྡད་ཡོད་ས་རེད། མདོར་ན་རྒྱུ་མཚན་དེ་དག་ལ་བརྟེན་བྱས་ནས་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱིར་བཏང་གི་སྒྲུབ་བརྒྱུད་ཀྱི་བསྟན་པ་དེ་རྗེ་བཙུན་མི་ལ་རས་པའི་སྐུ་མདུན་ནས་ཨ་ནི་ཁོ་རང་འགོ་རུ་ཚུགས་བྱས་དབུ་བརྙེས་པ་རེད་དེ། ཡིན་ན་ཡང་སྒྲུབ་བརྒྱུད་ཀྱི་བསྟན་པ་དཔེ་དར་ཞིང་རྒྱས་པ་ཡོང་བ་དེ་ཨ་ནི་རྗེ་སྒམ་པོ་པ་ཡབ་སྲས་ཀྱི་སྐུ་དྲིན་ལ་བརྟེན་ནས་བྱུང་བ་རེད་བྱས་བྱས་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་འདི་འདྲ་གསུང་གི་འདུག་ག་ད་དེ་གསུངས་པ་ནང་བཞིན་དོན་ལ་གནས་པ་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། སྤྱིར་བཏང་བོད་ལ་ཡང་རྔོག་ལོ་ཙཱ་བ་ཆེན་པོ་ཡབ་སྲས་ཀྱི་སྐུ་དྲིན་ལ་བརྟེན་ནས་ཨ་ནི་མདོ་ཕྱོགས་ལ་ཡང་ཐོས་བསམ་མཛད་ཡག་གི་ལུགས་སྲོལ་བཟང་པོ་བྱུང་། ད་དེ་ཡང་གཙོ་བོ་བསྟན་པ་ཕྱི་དར་གྱི་སྐབས་ལ་རེད་པ། ད་ག་ནང་བཞིན་གསང་སྔགས་གསར་རྙིང་གི་བླ་མ་མང་པོའི་སྐུ་དྲིན་ལ་བརྟེན་ནས་ཅིག་གསང་སྔགས་ཀྱི་ཆོ་ག་འདྲ་མིན་དེ་འདྲས་ཅིག་ཉམས་ལེན་བྱེད་ཡག་གི་ལུགས་སྲོལ་རྒྱ་ཆེན་པོ་བྱུང་། ལྷག་པར་དུ་ད་གལ་ཆེ་ཤོས་དེ་སྒྲུབ་པ་ཉམས་ལེན་རྩལ་འདོན་བྱེད། སྒོམ་ཉམས་ལེན་རྩལ་འདོན་བྱེད་ཡག་དེ་གཙོ་བོ་ཅིག་རྗེ་སྒམ་པོ་པ་ཡབ་སྲས་ཀྱི་བརྒྱུད་པ་དེ་ལས་ལྷག་པ་འདྲ་པོ་ཅིག་མེད་པ་ཅིག་གི་དེ་འདྲ་ཅིག་གི་ད་ད་ལྟར་ཅིག་ལུགས་སྲོལ་བཟང་པོ་འདྲ་པོ་ཅིག་བྱུང་ཡོད་པ་ཡིན་ས་རེད། ང་རང་ཚོའི་གི་ཅིག་འདས་པའི་ལོ་རྒྱུས་ལ་ཡང་ཕྱི་མིག་བལྟས་པ་ཡིན་ན། བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་དེ་ཚོ་ཡིན་ན་ཡང་། གཙོ་བོ་ཅིག་སྒྲུབ་པ་ཉམས་ལེན་གཙོ་བོ་གནང་གི་འདུག་བ། སྐབས་དེ་དུས་ཙང་སྒྲུབ་པ་ཉམས་ལེན་ཅིག་ཏིང་ངེ་འཛིན་དང་བསམ་གཏན་སྒོམ་ཡག་དེ་ཚོ་གཙོ་བོ་གནང་གི་འདུག་བ། དེ་འདྲའི་དེ་ག་ནང་བཞིན་གྱི་དེ་འདྲ་བོའི་གི་ད་ལུགས་སྲོལ་དེ་ཨ་ནི་བོད་ལ་ཡར་སྤེལ་གནང་མཁན་གཙོ་བོ་གཅིག་དེ་རྗེ་སྒམ་པོ་པ་ཕལ་ཆེར་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་འགྲིག་བསྡད་པ་འདྲ་པོ་ཅིག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྗེ་སྒམ་པོ་པ་དེ་སྟོན་པ་གཉིས་པ་ལྟ་བུ། བོད་གངས་ཅན་ལྗོངས་ལ་སྟོན་པ་གཉིས་པ་ལྟ་བུའི་གི་མཛད་པ་དང་ཕྱག་རྗེས་ཅན་རེད་ཟེར་ལབ་པ་ཡིན་ན། ད་དེ་ཅིག་དེ་ག་ཅིག་འུར་བརྒྱབ་བཞག་པའི་བཟོ་ཅིག་མ་ཡིན་པ་བྱས་དོན་ལ་གནས་པ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། ད་མདོར་ན་རྗེ་སྒམ་པོ་པ་ཁོ་རང་མདོ་ཕྱོགས་ཀྱི་བཀའ་བསྟན་གཉིས་ཀ་ལ་ཡ་སློབ་སྦྱོང་གནང་བྱས་ནས་མཁས་པ་ཆགས་ཡིན་པ་རེད། དེ་མཁས་པ་ཆགས་ཡིན་པ་དེ་ང་ཚོས་ག་འདྲས་ཧ་གོ་རེད་ཟེར་ན། དྭགས་པོའི་ཐར་རྒྱན་ལ་སོགས་པ་གསུང་རྩོམ་རྩོད་མེད་དེ་ཚོ་ལ་མཇལ་བ་ཡིན་ན་ང་ཚོས་ཧ་གོ་ཐུབ་ཀྱི་རེད། གསང་སྔགས་ཟབ་མོའི་གི་མན་ངག་དེ་ཚོ་ལ་ཡ་ཨ་ནི་མཁས་པ་ཡིན་པ་དང་། རྒྱུད་བྱིན་གྱིས་རློབ་པའི་ནུས་པ་ག་ཚོད་ཡོད་པ་དེ་ནི་ང་རང་ཚོས་དྭགས་པོ་རིན་པོ་ཆེ་གི་དངོས་སློབ་དང་ཡང་སློབ་དེ་ཚོའི་གི་རྣམ་ཐར་ལ་མཇལ་བ་ཡིན་ན་ང་ཚོས་གསལ་པོ་ཅིག་མཁྱེན་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་ང་ཚོའི་གི་ད་མཁྱེན་དགོས་ཡག་ཅིག་ག་རེ་ཡོད་རེད་ཟེར་ན། མར་མེ་དྭགས་གསུམ་ཟེར་བྱས། སྒྲུབ་བརྒྱུད་ཀྱི་སྤྱི་མེས་མར་མེ་དྭགས་གསུམ་གསུང་གི་ཡོད་རེད་པ། དེ་སྤྱིར་བཏང་གི་ཅིག་ང་རང་ཚོའི་ཅིག་བླ་མ་ཅིག་རྩ་བརྒྱུད་ཀྱི་བླ་མ་སྤྱིར་བཏང་བ་ཅིག་ཆགས་ཡོད་མ་རེད། དཔེ་ཅིག་ག་རེ་ཞུ། རྩ་བརྒྱུད་ཀྱི་བླ་མའི་ནང་ནས་ཀྱང་དཔེ་ག་རེ་ཞུ་རེད། ཅིག་གལ་ཆེན་པོ་ཟེར་ན་འདྲ་འདུག་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་མཉམ་མེད་སྒམ་པོ་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ད་ང་རང་ཚོ་སྤྱིར་བཏང་བཀའ་བརྒྱུད་གསེར་ཕྲེང་ནང་ལོགས་ལ་ཡང་བླ་མ་མར་བགྲངས་ཡོང་དུས་ཙང་ད་བླ་མ་མང་པོ་ཞེ་པོ་ཅིག་ཡོད་རེད་པ། བླ་མ་ཡོངས་སུ་གྲགས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཡིན་དུས་མཚམས་མཚམས་ཡང་ང་ཚོས་ཅིག་བླ་མ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ཚང་མ་ལོ་ཅིག་འདྲ་པོ་འདྲ་པོ་འདྲ་ཅིག་ཡིན་གྱི་རེད་བསམ་དྲན་བསྡད་ཡག་འདྲ་པོ་ཅིག་ཡོང་བསྡད་འདུག་ག་མ་གཏོགས་པའི་ཅིག་བླ་མ་སོ་སོའི་གི་སྐུ་ཆེ་བའི་ཡོན་ཏན་ག་རེ་ཡིན་པ། མཛད་པ་འཕྲིན་ལས་འབུར་དུ་ཐོན་པ་ག་རེ་ཡོད་པ། དེ་ཚོ་ང་ཚོ་ཞེ་དྲག་མགོ་ཚོས་མི་འདུག་ག་ལྷག་པར་དུ་ད་རྗེ་སྒམ་པོ་པ་དེ་སྤྱིར་བཏང་གི་ཅིག་ང་རང་ཚོ་བརྒྱུད་པའི་བླ་མ་འདྲ་པོ་ཡིན་གྱི་རེད། བཀའ་བརྒྱུད་གསེར་ཕྲེང་ནང་ལ་བཞུགས་བསྡད་པ་ཅིག་ཡིན་གྱི་རེད་བསམ་བསམ་འདྲ་པོ་ཅིག་དེ་འདྲའི་དྲན་བསྡད་ན་ད་དེ་འགྲིག་གི་ཡོད་མ་རེད། རྗེ་སྒམ་པོ་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ཁྱད་པར་དུ་མཁས་པའི་ཡོན་ཏན། གྲུབ་པའི་ཉམས་རྟོགས། རྒྱུད་བྱིན་གྱིས་བརླབས་པའི་ནུས་པ། ཨ་ནི་ད་ག་ནང་བཞིན་གྱི་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་ལ་ཡང་ལོ་རྒྱུས་ཀྱི་གལ་གནད་དང་ཤུགས་རྐྱེན་ག་ཚད་ཡོད་མེད་དེ་ང་ཚོས་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་དྲན་གྱི་འདུག་ད་རྗེ་སྒམ་པོ་པའི་གི་གསུང་རྩོམ་དང་ཞལ་གདམས་མང་པོ་ཅིག་ཡོད་པའི་ནང་ལོགས་ནས་བོད་གངས་ཅན་གྱི་ལྗོངས་ཀྱི་གྲུབ་མཐའ་ཡོངས་རྫོགས་ལ་ཡང་སྐད་གྲགས་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དྭགས་པོའི་ཆོས་བཞིའམ་ཡང་ན་མཚན་གཞན་ལ་ཡང་གནད་ཀྱི་གཟེར་བཞི་ཟེར་ཡ་དེ་ཆགས་བསྡད་ཡོད་རེད། གནད་ཀྱི་གཟེར་བཞིའམ་དྭགས་པོའི་ཆོས་བཞི་ཟེར་ཡ་དེའི་ནང་ལོགས་ལ་ཡང་བཀའ་མདོ་རྒྱུད་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ཡང་ཅིག་གནད་འགག་ཆེ་ཤོས་དེ་ཚོ་དང་ཅིག་ས་མཚམས་གལ་ཆེ་ཤོས་དེ་ཚོ་ཚང་མ་ལོ་རྡོག་རྡོག་བཟོས་ནས་ཨ་ནི་སྡོམ་ཚིག་སྐྱོན་བཞག་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་དྭགས་པོའི་ཆོས་བཞི་དེ་དཔེ་ག་རེ་རེད། བཀའ་མདོ་རྒྱུད་ཀྱི་དཔེ་སྙིང་པོ་བསྒྲིལ་བཞག་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ད་གང་ལྟར་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་དྭགས་པོ་བཀའ་བརྒྱུད་ཙམ་དུ་མ་ཟད་པའི་གི་བོད་ཀྱི་ཅིག་ས་དགེ་ཇོ་གསུམ་ལ་སོགས་པ་དེ་འདྲས་ཀྱི་ད་བོད་ཀྱི་ནང་པ་སངས་རྒྱས་པའི་བརྒྱུད་འཛིན་མང་པོ་ཅིག་གིས་ཨ་ནི་དྭགས་པོ་རིན་པོ་ཆེ་གི་དྭགས་པོའི་ཆོས་བཞི་གི་སྡོམ་ཚིག་དེ་ལ་ཡང་གདེང་འཇོག་ཆེན་པོ་གནང་། གལ་ཆེན་པོ་བརྩིས། རྩ་ཆེན་པོ་བརྩིས་གནང་ཡོད་རེད། དེ་མཚོན་བྱེད་ཙམ་ཞུས་པ་ཡིན་ན། དཔེར་ན་དཔལ་ལྡན་ས་སྐྱ་པ་ལ་མཚོན་པ་ཡིན་ན། རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དངོས་སློབ་གྲགས་པའི་མཐའ་ཅན་གྱི་བུ་བཞིའི་ཡ་གྱལ་ནུབ་པ་རིག་འཛིན་གྲགས་པ་ཟེར་ཡ་ཅིག་ཡོད་རེད། ཁོང་གིས་མཛད་བཞག་པའི་ས་སྐྱའི་ཞེན་པ་བཞི་བྲལ་ཅིག་ཡོད་རེད། ཞེན་པ་བཞི་བྲལ་གྱི་ཁྲིད་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་དོན་དག་རུ་ག་རེ་གསུངས་ཡོད་རེད་ཟེར་ན། ད་ཞེན་པ་བཞི་བྲལ་དེ་སྒོམ་དགོས་རེད། ཞེན་པ་བཞི་བྲལ་དྲན་ཞིང་གོམས་པར་བྱས་པའི་འབྲས་བུ་ག་རེ་འབྱུང་གི་རེད་ལབ་པ་ཡིན་ན། ཨ་ནི་ཆོས་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། དེ་ལྟར་ཤེས་ཤིང་གོམས་པའི་འབྲས་བུ་འཁྲུལ་པ་ཡེ་ཤེས་ཕུན་སུམ་ཚོགས་པའི་སངས་རྒྱས་འབྱུང་ངོ་ཞེས་བྱས། ཞེན་པ་བཞི་བྲལ་དེ་ས་སྐྱའི་གི་ད། ས་སྐྱ་པ་ཆེན་པོ། རྗེ་བཙུན་ས་སྐྱ་པ་ཆེན་པོ་ལ་འཇམ་པའི་དབྱངས་ཀྱིས་མར་གསུངས་བཞག་པའི་གི་ཞེན་པ་བཞི་བྲལ་གྱི་གདམས་ངག་ཟེར་ཅིག་ཡོད་རེད་པ། འོ་ད་དེ་དྲན་ཞིང་གོམས་པར་བྱས་པ་ཡིན་ན་ཆོས་ཆོས་སུ་འགྲོ་བ་ལ་སོགས་པའི་གི་འབྲས་བུ་བཞི་འབྱུང་གི་རེད་གསུངས་ཡོད་རེད། ད་ག་ནང་བཞིན་ས་སྐྱ་པའི་གི་མདོ་སྔགས་གཉིས་ཀ་ལ་མཁས་པ་གོ་བོ་རབ་འབྱམས་པ་བསོད་ནམས་གྲགས་པས་མཛད་བཞག་པའི་གི་བློ་སྦྱོང་ཞེན་པ་བཞི་བྲལ་གྱི་ཁྲིད་ཟབ་དོན་གནད་ཀྱི་ལྡེ་མིག་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་དགུང་ལོ་12་བཞེས་པའི་སྐབས་ལ་ཡང་འཇམ་པའི་དབྱངས་ཀྱི་སྒྲུབ་པ་མཛད། ཟླ་བ་6་ཟིན་པའི་སྐབས་ལ་ཡང་ཨ་ནི་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་ནས། ཨ་ནི་འཇམ་པའི་དབྱངས་ཀྱིས་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་ཞེས་བྱས། ད་དེ་འདྲའི་གི་མན་ངག་གནང་། ད་དེའི་ནང་ལོགས་ལ་ཡང་ཕ་རོལ་ཏུ་ཕྱིན་པ། མདོ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཐམས་ཅད་དེ་དེའི་ནང་ལོགས་ལ་དཔེ་ཚང་དུ་ཡོད་རེད། ད་དེ་ཚང་ཡོང་དུས་ཙང་དེ་ཡང་ད་དེ་དག་གི་དོན་ལ་ཡང་ཚེ་འདི་ལ་ཞེན་པ་དང་བྲལ་བ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། བློ་ཆོས་སུ་འགྲོ་བ་ཡོང་གི་རེད། འཁོར་བ་ལ་ཞེན་པ་དང་བྲལ་བ་བྱུང་བ་ཡིན་པ་ཡིན་ན་ཆོས་ལམ་དུ་འགྲོ་བ་ཡོང་གི་རེད། བདག་དོན་ལ་ཞེན་པ་དང་བྲལ་བ་ཞིག་བྱུང་བ་ཡིན་ན་ལམ་འཁྲུལ་པ་སེལ་བ་ཡོང་གི་རེད། མཐའ་བཞི་ལ་ཞེན་པ་དང་བྲལ་བ་བྱུང་བ་ཡིན་ན་འཁྲུལ་པ་ཡེ་ཤེས་སུ་འཆར་བ་ཡོང་གི་རེད་ཞེས་བྱས། ད་ད་ལྟ་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་གིས་ད་ལྟ་ཞེན་པ་བཞི་བྲལ་གྱི་ཁྲིད་ཡིག་ནང་དེ་འདྲས་གསུངས་འདུག་བྱས་ཙང་སྒྲུབ་ཕྱོགས་ནས་ག་རེ་དགག་ཕྱོགས་ནས་དཔལ་ལྡན་ས་སྐྱ་པའི་གི་ཁྱད་ཆོས་ཞེན་པ་བཞི་བྲལ་ཉམས་སུ་བླངས་པ་ཡིན་ན། སྒྲུབ་ཕྱོགས་ཀྱི་ཡོན་ཏན་དེ་ཨ་ནི་དྭགས་པོའི་ཆོས་བཞི་ནས་གསུངས་པ་ནང་བཞིན་གྱི་ད་ཆོས་ཆོས་སུ་འགྲོ། བློ་ཆོས་སུ་འགྲོ་བ་ལ་སོགས་པ་ཡོང་གི་རེད་ཞེས་དེ་འདྲ་གསུངས་འདུག་བ། ད་ནང་བཞིན་རྗེ་ཙོང་ཁ་པ་ཆེན་པོའི་གི་བ་སོ་ཆོས་རྒྱན་ལ་ཡང་ཆིག་བརྒྱུད་དུ་མཛད་པ་གི་བླ་མའི་རྣལ་འབྱོར་སྦྱོར་དེའི་ནང་ལོགས་ལ་ཡང་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། སྤྱི་བོ་ལ་ཡང་བླ་མ་བསྒོམ། ཨ་ནི་བླ་མ་བསྒོམ་བྱས་ནས་དེ་ལ་ཡང་བླ་མ་རིན་པོ་ཆེ་བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། བྱིན་གྱིས་རློབས། བརླབ་ཏུ་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ཆོས་ལ་བར་ཆད་མེད་པར་བྱིན་གྱིས་རློབས། ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པར་བྱིན་གྱིས་རློབས། ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་རང་རྒྱུད་དུ་སྐྱེ་བར་བྱིན་གྱིས་རློབས་ཞེས་བྱས། དེ་འདྲས་ཀྱི་ད་གང་ལྟར་གསོལ་བ་བཏབ་ཡག་ཅིག་གསུངས་ཡོད་རེད། དེའི་ནང་ལོགས་ནས་ད་སྔ་མ་གཉིས་པོ་དེ་དཔེར་ན་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས་ཟེར་ཡག་དེ་ད་དྭགས་པོའི་ཆོས་བཞི་དང་མཐུན་པ་ཡོང་གི་འདུག་བ། ཡོང་བསྡད་ཀྱི་འདུག་བ། ད་ཕྱི་མ་དེ་ཚོ་ཡིན་ན་ཡང་ཕལ་ཆེར་ཕལ་ཆེར་འདྲ་པོ་འདྲ་པོ་འདྲ་ཅིག་ད་དོན་གྱི་ཆ་ནས་འདྲ་པོ་འདྲ་པོ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་དབེན་ས་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་བཞག་པའི་དགའ་ལྡན་བཀའ་བརྒྱུད་ཕྱག་རྒྱ་ཆེན་པོའི་བཀའ་སྲོལ་ཕྱག་རྒྱ་ཆེན་པོའི་རྩ་བ་རྣམ་པར་བཤད་པ་ཡང་གསལ་སྒྲོན་མེ་ཟེར་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྱད་པར་དུ་སྔགས་བླ་མེད་ཀྱི་གདུལ་བྱའི་མཆོག་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པས་ཀྱིས་ཨ་ནི་ཐུན་མོང་གི་ལམ་སྦྱང་བྱེད་པའི་སྐབས་ལ་ཡང་ཐོག་མར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ངེས་འབྱུང་ལས་འབྲས་འཆི་བ་མི་རྟག་པ་ལ་སོགས་པ་སྒོམ་དགོས་རེད་གསུངས་ཡོད་རེད། ད་ག་ནང་བཞིན་རྗེ་བཙུན་མི་ལ་རས་པའི་རྗེས་འཇུག་གི་གཙོ་བོ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་སྲོལ་འབྱེད་དྭགས་པོ་ལྷ་རྗེས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དྭགས་པོའི་ཆོས་བཞི་ཟེར། བློ་ཆོས་སུ་འགྲོ། ཆོས་ལམ་དུ་ལོངས་པ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར། དེ་འདྲ་གསུངས་ཡོད་རེད། དེའི་གི་རྒྱས་བཤད་དེ་ཚོ་ཨ་ནི་བཀའ་གདམས་ཀྱི་བློ་སྦྱོང་དང་མཐུན་པ་རེད་གསུངས་འདུག་བ། བྱས་ཙང་མདོར་ན། ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དགའ་ལྡན་བཀའ་བརྒྱུད་ཕྱག་རྒྱ་ཆེན་པོའི་གི་ད་ཁྲིད་ཡིག་དེའི་ནང་ལོགས་ལ་ཡ། རྗེ་བཙུན་མི་ལ་རས་པ་ཡབ་སྲས་ཀྱི་སྔོན་འགྲོའི་གི་ཁྲིད་ཚུལ་སྤྱི་དང་ཁྱད་པར་དུ་རྗེ་སྒམ་པོ་པ་གི་དྭགས་པོའི་ཆོས་བཞི་དེ་ཇོ་བོ་བཀའ་གདམས་པའི་བློ་སྦྱོང་གི་མན་ངག་དང་མཐུན་པ་ཡིན་ཚུལ་གསུངས་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་ད་བོད་ཀྱི་ཆོས་བརྒྱུད་གཞན་དག་དཔེར་ན་ད་ཇོ་ནང་དང་བོ་དོང་ལ་སོགས་པ་མང་པོ་ཡོད་རེད་བ། དེ་ཚོའི་གི་གསུང་གི་ནང་ལོགས་ལ་ཡང་ད་ལྟ་དྭགས་པོའི་ཆོས་བཞི་དེ་ཡོང་བསྡད་ཀྱི་འདུག་བ། དཔེར་ན་ཀུན་མཁྱེན་བོ་དོང་བའི་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ཁྲིད་གྲུབ་པའི་ཞལ་ལུང་བདུད་རྩིའི་སྙིང་པོ་ཟེར་ཡ་དེའི་ནང་ལོགས་ལ་ཡང་ཨ་ནི་ཉམས་སུ་ལེན་ཚུལ་ལ་ཡང་སྔོན་འགྲོ་དངོས་གཞི་རྗེས་ཀྱི་རྣལ་འབྱོར་གསུམ་གསུངས་པའི་ནང་ལོགས་ནས་དང་པོ་སྔོན་འགྲོའི་གི་ཉམས་ལེན་བཤད་པའི་ཁ་ཐུག་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་གསུངས་བྱས། ཐུན་མོང་དེ་ལ་ཡང་རྣམ་པ་བཞི་ཡོད་རེད། དེ་ག་རེ་རེད་ཟེར་ན། བློ་ཆོས་སུ་འགྲོ། ཆོས་ལམ་དུ། བྱང་སེམས་སུ་འཆར་བ་གསུངས་འདུག་བ། ཚིག་གི་ཟུར་ཏོག་ཙམ་མ་འདྲ་བ་མ་གཏོགས་དོན་གཅིག་པ་རེད་འདུག་བ། ད་ག་ནང་བཞིན་གྱི་ཇོ་ནང་པའི་བླ་མ་རྣམས་ཀྱི་ནང་ལོགས་ནས་དཔེར་ན་ཚར་སྨིན་པ་བསོད་ནམས་བཟང་པོས་མཛད་བཞག་པའི་བླ་མའི་རྣལ་འབྱོར་བྱིན་རླབས་ཀྱི་འཇུག་ངོགས་ཟེར་ཡ་དེའི་ནང་ལོགས་ལ་ཡང་གསོལ་འདེབས། བླ་མ་ལ་ཡང་གསོལ་འདེབས་བྱེད་པའི་ཁ་ཐུག་ལ་ཡང་བདག་བློ་ཆོས་སུ་འགྱུར་བར་བྱིན་གྱིས་རློབས། ཆོས་ལམ་དུ་འགྱུར་བར་བྱིན་གྱིས་རློབས། ལམ་ལ་འཁྲུལ་པ་མེད་པར་བྱིན་གྱིས་རློབས། འཁྲུལ་སྣང་རྩད་ནས་ཆོད་པར་བྱིན་གྱིས་རློབས་ཞེས་བྱས། ཨ་ནི་ཕལ་ཆེར་དྭགས་པོའི་ཆོས་བཞི་དང་འདྲ་པོ་འདྲ་པོ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ད་སྤྱིར་བཏང་གི་བོད་ཀྱི་ཆོས་བརྒྱུད་སོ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 ་ལ་ཡང་ཉམས་ལེན་གྱི་གནད་འགག་སྡོམ་ཚིག་སྐྱོན་སྟངས་མི་འདྲ་མི་འདྲ་ཏོག་ཙམ་ཏོག་ཙམ་ཡོང་བསྡད་འདུག་བ། དཔེར་ན་བཀའ་གདམས་པ་ལ་བློ་ལྡོག་རྣམ་བཞི་ཟེར་ཡག་འདྲ་པོ་དང་། ས་སྐྱ་ལ་ཞེན་པ་བཞི་བྲལ་ཟེར་ཡག་འདྲ་པོ་དང་། དགའ་ལྡན་ལ་ཡང་ལམ་གཙོ་རྣམ་གསུམ་ཟེར་ཡག་འདྲ་པོ། དེ་འདྲས་ཀྱི་ད་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་གི་ད་དེ་འདྲས་ཀྱི་ཅིག་ཉམས་ལེན་གྱི་སྡོམ་ཚིག་ལྷག་པར་དུ་ཐུན་མོང་གི་ཆོས་ཉམས་སུ་ལེན་པའི་སྐབས་ཀྱི་ད་སྡོམ་ཚིག་དེ་འདྲ་མང་པོ་གསུང་ཡག་འདུག་བ། དེ་དག་ཐམས་ཅད་ཀྱང་ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་ཚོ་ལ་ཡང་མཚོན་པ་ཡིན་ན། ཅིག་གསེར་སྲང་ཁྲི་ཕྲག་མང་པོས་ཀྱིས་ཁུག་མི་ཐུབ་པའི་གདམས་ངག་རིན་ཐང་བྲལ་བ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་དག་ཐམས་ཅད་ང་ཚོའི་གི་འགལ་མེད་གཅིག་ཏུ་ཉམས་སུ་ལེན་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་ནང་པ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་སྒོ་ལ་ཞུགས་པའི་གོ་ཆོད་པ་ཅིག་ཆགས་བསྡད་ཡོད་རེད། དེ་མ་གཏོགས་སོ་སོས་ཉམས་སུ་མ་ལེན་པ་བྱས། མི་གཞན་དག་ལ་ད་ངའི་གི་གདམས་ངག་དེ་གཅིག་པོ་རྩ་ཆེ་གི་རེད། བརྒྱུད་པ་གཞན་དག་དང་གྲུབ་མཐའ་གཞན་དག་གི་གདམས་ངག་དེ་ཚོས་གང་ཡང་ཕན་ཐོགས་ཀྱི་མ་རེད་བྱས་བྱས་ཕྱོགས་རིས་རྐྱང་རྐྱང་བྱས་ཆགས་སྡང་རྐྱང་རྐྱང་བྱས་བསྡད་པ་ཡིན་ན་སྙིང་པོ་གང་ཡང་ཡོང་མ་རེད། སྙིང་པོ་མེད་པའི་སྟེང་དུ་ཨ་ནི་ཆོས་དང་གང་ཟག་ལ་ཡང་སྐུར་བ་བཏབ་ནས་ཨ་ནི་སྡིག་པའི་ལས་ཚབས་པོ་ཆེ་བསགས་ནས། མཚམས་མེད་ལྔ་ལས་ཀྱང་ཐུ་བའི་སྡིག་པ་དེ་ག་རེ་རེད་ཟེར་ན་ཆོས་སྤོང་གི་ལས་བསགས་ཡ་དེ་རེད་བ། དེ་ནས་དེ་ཆགས་ཡག་གི་ཉེན་ཁ་ཆེན་པོ་ཡོད་པ་ཡིན་དུས་ཙང་ན་ང་ཚོ་ཚང་མས་ཀྱི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་འོ་ན། ད་དྭགས་པོའི་ཆོས་བཞི་ཟེར་ཡ་དེ་དེ་འདྲའི་དཔེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ན། ད་དྭགས་པོའི་ཆོས་བཞི་དེ་ག་རེ་ག་རེ་རེད། དྭགས་པོའི་ཆོས་བཞི་དེ་ག་ནས་གསུངས་པ། དཔེ་ཆ་ག་རེའི་ནང་ལ་ཡོད་རེད། ག་རེ་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོ་ད་ག་དྭགས་པོའི་ཆོས་བཞི་དེ་མར་གྲངས་ཀ་བགྲངས་ཤེས་པ་ཙམ་ཞིག་མི་ཕན་པར། དེའི་ཁུངས་དེ་དྭགས་པོ་རིན་པོ་ཆེ་གསུང་ག་རེའི་ནང་ལ་ཡོད་རེད། རེད་པ། གསུང་ག་རེའི་ནང་ལ་ཡོད་རེད། དཔེ་ཆ་ག་རེའི་ནང་ལ་ཡོད་རེད་ཞེས་མཛུ་གུ་བཙུགས་ཡ་འདྲ་པོ་ཅིག་དགོས་ཀྱི་རེད་པ། ད་དེ་ཡང་ད་ལྟ་ང་རང་ཚོས་མཇལ་ཡ་ཡོད་བསྡད་པའི་གི་དྭགས་པོ་རིན་པོ་ཆེའི་བཀའ་འབུམ་པར་དུ་བསྐྲུན་བཞག་པའི་གི་ནང་གི་ད་ཐོག་མ་འདྲ་པོ་དེ། ད་ལྟ་ང་རང་ཚོས་མཇལ་ཡ་ཡོད་པ་དེ་ག་རེ། ཐོག་མ་འདྲ་པོ་དེ་ག་དུས་བྱུང་བ་རེད་ཟེར་ན། པར་ཤིང་དུ་བརྐོས་བཞག་པའི་གི་བཀའ་འབུམ་ཐོག་མ་འདྲ་པོ་དེ་ག་དུས་བྱུང་བ་རེད་ཟེར་ན། དྭགས་པོའི་གདན་རབས་23པ་ཆོས་རྗེ་བསོད་ནམས་ལྷུན་གྲུབ་ཟླ་འོད་རྒྱལ་མཚན། ཁོང་གིས་ཨ་ནི་དྭགས་ལྷ་སྒམ་པོ་ལ་ཡ། དྭགས་པོ་རིན་པོ་ཆེའི་བཀའ་འབུམ་པར་ཤིང་ལ་ཡ་བརྐོས། དེ་ལ་བརྟེན་བྱས་ནས་ཨ་ནི་དྭགས་པོ་རིན་པོ་ཆེའི་བཀའ་འབུམ་གྱི་དཔེ་རྒྱུན་དེ་ཕེབས་པ་རེད་པ། ད་ལྟ་སྒམ་པོ་ལ་ཡ་བཞུགས་བསྡད་པའི་གི་དྭགས་པོའི་བཀའ་འབུམ་དེ་ལ། ཀ་ནས་ཨ་བར་དུ། ཀ་ནས་ཅ་གུ་ཅི། ཀ་ནས་ཅ་གུ་ཅི་བར་དུ་ལ་དཔེ་ཚན་35བྱས། དེ་ནས་དེའི་རྗེས་ལ་ཡ། ཨེ་པ་དེ་ལ་ལམ་རིམ་ཐར་རྒྱན་བྱས། ཝམ་དེ་ལ་ཡ་བསྟན་བཅོས་ལུང་གི་ཉི་འོད་བྱས། དེ་ནས་ཀ་དག་མེད་པའི་ལེ་ཚན་གསུམ་བྱས། ཁྱོན་བསྡོམས་དཔེ་ཚན་འདྲ་པོ་40ཙམ་ཅིག་ཡོད་ས་རེད། དེ་ནས་ཕྱིས་སུ་སྡེ་དགེ་པར་ཁང་ནང་ལོགས་ལ་ཡ་དྭགས་པོ་རིན་པོ་ཆེ་བཀའ་འབུམ་གཅིག་པར་བརྐོས་ཡོད་རེད་པ། དེ་ཡང་གཙོ་བོ་གཞི་བཞག་ས་འདྲ་པོ་དེ་ད་ལྟ་སྒམ་པོའི་གི་དྭགས་ལྷ་སྒམ་པོའི་གི་པར་མ་དེ་གཞི་བཞག་བྱས་བྱས་ནས་ཨ་ནི་པར་བརྐོས་ནས། ཨེ་ཝམ་གཉིས། ཨེ་ཝམ་གྱི་རྟགས་ཅན་གྱི་ད་ཁོ་ན་མདོར་ན་བཀའ་འབུམ་པོ་ཏི་གཉིས་ཡོད་པ་རེད། ཨ་ནི་གཞན་ཡང་ཅིག་ཕྱིས་སུ་རྩིབས་རིའི་པར་མ་ཟེར་ཡ་ར་བ་དེ་འདྲས་ཀྱི་བཀའ་འབུམ་པར་དུ་བརྐོས་བཞག་པའི་བཀའ་འབུམ་དེ་འདྲས་ག་ཚོད་རེད། ཁ་ཤས་ཡོད་རེད་པ། དེ་འདྲ་ཡིན། ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་བསྡད་པའི་གི་དྭགས་པོ་རིན་པོ་ཆེའི་བཀའ་འབུམ་ཅིག་པར་ཤིང་དུ་བརྐོས་བཞག་པའི་བཀའ་འབུམ་དེ་ཚོ་དྭགས་པོ་རིན་པོ་ཆེའི་བཀའ་འབུམ་ཆ་ཚང་ཤོས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་དང་ཡོད་མ་རེད། དེའི་ནང་ལོགས་ལ་ཡང་མ་འདུས་པའི་གི་དྭགས་པོ་རིན་པོ་ཆེའི་གསུང་གཞན་དག་ཡོད་རེད་དང་ཡོད་མ་རེད། རེད་པ། ད་ག་ནང་བཞིན་གྱི་ད་གིན་ཞུ་བསྡད་ཡག་གི་སྒམ་པོའི་གི་པར་མ་དེ་མ་བྱུང་གོང་ལ་ཡང་དྭགས་པོ་རིན་པོ་ཆེའི་བཀའ་འབུམ་པར་མ་གཞན་དག་བྱུང་ཡོད་རེད་དང་ཡོད་མ་རེད། ད་དེ་ཚོ་ང་ཚོས་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཆགས་བསྡད་འདུག་བསམ་དྲན་གྱི་འདུག་རེད་པ། དེ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱི་བཀའ་འབུམ་ནང་ལོགས་ལ་ཡ། ཨ་ནི་ཁོང་གིས་གནས་ནང་བ་སློབ་དཔོན་རིན་པོ་ཆེ་བླ་མ་རྒྱལ་མཚན་གྱི་སྐུ་མདུན་ནས་དྭགས་པོ་རིན་པོ་ཆེའི་བཀའ་འབུམ་ཆ་ཚང་ཅིག་གསན་འདུག་པ། དེ་གསན་བཞག་པའི་གསན་ཐོ་དེ་ད་ལྟ་ཞྭ་དམར་བཞི་པའི་བཀའ་འབུམ་ནང་ཡོད་རེད། ད་ག་ནང་བཞིན་གྱི་དེ་དང་ནང་དོན་ཕལ་ཆེར་མཐུན་པའི་གི་དྭགས་པོ་རིན་པོ་ཆེའི་བཀའ་འབུམ་པོ་ཏི་བྲིས་མ་ཅིག་འདུག་པ། དེའི་གི་མགོ་དེ་ལ་ཡ་ཆོས་ཀྱི་རྗེ་དཔལ་ལྡན་དྭགས་པོ་རིན་པོ་ཆེ་ཟླ་འོད་གཞོན་ནུའི་གསུང་འབུམ་གྱི་དཀར་ཆག་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་བཀའ་འབུམ་བྲིས་མ་དེའི་ནང་ལོགས་ལ་ཆོས་ཚན་ག་རེ་ག་རེ་ཡོད་པ་དེ་ཚོའི་གི་དཀར་ཆག་དང་། དེའི་གི་མཇུག་ལ་ཡ་ད་ལྟ་བརྒྱུད་པ་འདྲེན་པའི་སྐབས་ལ་ཡ། བཀའ་འབུམ་འདི་གི་བརྒྱུད་པ་དེ་ཨ་ནི་ཟླ་འོད་གཞོན་ནུ་བྱས། དྭགས་པོ་ཚུལ་ཁྲིམས་སྙིང་པོ་བྱས། སྒོམ་པ་ཚུལ་ཁྲིམས་སྙིང་པོ་བྱས། དེ་གཉིས་ཀའི་སྐུ་མདུན་ནས་དཔལ་ལྡན་དུས་གསུམ་མཁྱེན་པས་གསན་པ་ཡིན། ཨ་ནི་དེའི་གི་འགྲོ་མགོན་རས་ཆེན་ལ་གནང་། དེའི་སྤོམ་བྲག་པ་ལ་གནང་། དེའི་གྲུབ་ཆེན་ཀརྨ་པ་ལ་གནང་། དེའི་བླ་མ་གཉན་རས་པ་ལ་གནང་། དེའི་ཆོས་ཀྱི་རྗེ་རང་བྱུང་རྡོ་རྗེ་དང་རྟོགས་ལྡན་གྲགས་པ་སེང་གེ་ལ་གནང་། ཨ་ནི་རང་བྱུང་རྡོ་རྗེ་དང་རྟོགས་ལྡན་གྲགས་པ་སེང་གེ་དཔོན་སློབ་གཉིས་ཀའི་གི་སྐུ་མདུན་ནས་མཁས་གྲུབ་དར་མ་རྒྱལ་མཚན་གྱིས་གསན། ཨ་ནི་རང་བྱུང་རྡོ་རྗེ་དང་རྟོགས་ལྡན་གྲགས་པ་སེང་གེ་དཔོན་སློབ་གཉིས་ཀའི་གི་སྐུ་མདུན་ནས་མཁས་གྲུབ་དར་མ་རྒྱལ་མཚན་གྱིས་གསན། ཨ་ནི་དེའི་རྟོགས་ལྡན་མཁའ་སྤྱོད་དབང་པོ་ལ་གནང་། དེའི་བླ་མ་ཆོས་བཟང་ལ་གནང་། དེའི་རྟོགས་ལྡན་ཆོས་དཔལ་ཡེ་ཤེས་ལ་གནང་། དེའི་ཆོས་ཀྱི་རྗེ་མཐོང་བ་དོན་ལྡན་ལ་གནང་། དེའི་གུ་ཤྲི་རིན་པོ་ཆེ་གུ་ཤྲི་དཔལ་འབྱོར་དོན་གྲུབ་ལ་གནང་། དེའི་མ་ཏི་ཀིརྟི་ལ་གནང་། དེའི་རྩ་བའི་བླ་མ་ལ་གནང་། དེའི་བདག་ལ་གནང་བྱས་བྱས་དེ་འདྲ་འཁོད་འདུག་ཨ། དེ་འདྲ་ཡིན་དུས་དཀར་ཆག་རྩོམ་པ་པོ་ཁོ་རང་སུ་ཡིན་མིན་དེ་མཚན་གསལ་པོ་འཁོད་ཡོད་མ་རེད། ཡིན་ན་ཡང་ཨ་ནི་བརྒྱུད་པ་དེ་མར་ཀམ་ཚང་ནས་བརྒྱུད་བསྡད་པ་ཡིན་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དཀར་ཆག་མཛད་མཁན་དེ་ཕལ་ཆེར་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་དེ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐུ་དུས་དུ་བ་བ་བྱུང་བ་ཅིག་བླ་མ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཚོད་དཔག་བྱེད་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་འདྲས་ཀྱི་བཀའ་འབུམ་བྲིས་མ་ཅིག་ཡོང་བསྡད་འདུག་ཨ། ད་ག་ནང་བཞིན་གྱི་ད་ལྟ་བཀའ་འབུམ་བྲིས་མ་དེ་དཀར་ཆག་དེའི་ནང་ལོགས་ལ་ཡ་ཨ་ནི་ མ་ཚང་བ་ག་རེ་ག་རེ་ཡོད་པ་དེ་ཡང་དཀར་ཆག་དེའི་ནང་ལ་གསལ་པོ་བྲིས་ཡོད་རེད། དེའི་ནང་ལ་དཔེ་ཆ་བཞག་པ་ཡིན་ན་ག་རེ་གསུངས་ཡོད་རེད་ཟེར་ན། རྗེ་ཟླ་འོད་གཞོན་ནུས་མཛད་པའི་གི་ཆོས་གཞི་ཆེན་མོའི་གི་ཟིན་བྲིས་ལྷོ་ལ་ཡག་པས་མཛད་བཞག་པ་གཉིས་ཡོད་རེད། མི་འདྲ་བ་གཉིས། གཅིག་དེ་ལ་ཡང་འཛམ་གླིང་མཚུངས་མེད་ཟེར་ཡག་ཅིག་ཡོད་རེད། གཅིག་དེ་ལ་ཡང་ཆོས་གཞི་འབྲིང་པོ་རིན་པོ་ཆེའི་རྒྱན་ཟེར་ཡག་ཅིག་ཡོད་རེད་ཅེས་གསུངས་འདུག་བ། ད་དེ་ད་ལྟ་དེའི་བཀའ་འབུམ་བྲིས་མ་དེའི་ནང་ལོགས་ལ་ཡང་འཁོད་མེད། བྱས་བྱས་ད་ག་ན་བྲིས་མ་དེ་གི་མགོ་དེ་དཀར་ཆག་གི་ནང་གསལ་པོ་འཁོད་ཡོད་རེད། བྱས་ཙང་དེ་ལ་བལྟས་ན་ང་ཚོས་ག་རེ་ཧ་གོ་དགོས་རེད་ཟེར་ན། ལྷོ་ལ་ཡག་པས་མཛད་བཞག་པའི་གི་ཆོས་གཞིའི་འགྲེལ་པ་དེ་ལ་ཡང་ཨ་ནི་རྒྱས་འབྲིང་བསྡུས་གསུམ་གྱི་སོར་གསུམ་མམ་ཡང་ན་རྒྱས་བསྡུས་གཉིས་འདྲ་བ་ཅིག་ཡོད་ས་རེད། ད་ལྟ་ང་རང་ཚོ་མཇལ་ཡག་ཡོད་བསྡད་པའི་གི་སྙིང་པོའི་རྒྱན་ཟེར་ཡག་ཅིག་འདུག་བ། ཆོས་གཞིའི་འགྲེལ་པ་སྙིང་པོའི་རྒྱན་ཟེར་ཡག་ཅིག་ལྷོ་ལ་ཡག་པས་མཛད་བཞག་པ་ཅིག་དེ་ཕལ་ཆེར་ད་ལྟ་བཀའ་འབུམ་པོ་ཏི་བྲིས་མ་དེ་གི་དཀར་ཆག་ནང་ལ་འཁོད་བསྡད་པའི་གི་ཆོས་གཞིའི་འགྲེལ་པ་རིན་པོ་ཆེའི་རྒྱན་ཟེར་ཡག་དེ་ཕལ་ཆེར་དེ་ཡིན་ས་རེད་བསམ་བསམ་རོགས་ཅིག་དེ་འདྲ་ཡོང་བསྡད་འདུག་བ། ཡང་དེ་མ་ཡིན་པ་ང་ཚོས་ཐུགས་བསམ་བཞེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་རྗེ་ཀརྨ་འཕྲིན་ལས་པའི་གི་རྣམ་ཐར་ནང་ལོགས་ལ་ཡ། ཁོང་གིས་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སྐུ་མདུན་ནས་ཕལ་ཆེར་ད་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སྐུ་མདུན་ནས་ཨ་ནི་དྭགས་པོ་ཟླ་འོད་གཞོན་ནུའི་བཀའ་འབུམ་རྒྱས་པ། སྒར་ཆེན་དུ་བཞུགས་པ། གཞན་དང་མི་འདྲ་བ་མང་པོ་ཅིག་གསན་པའི་ལོ་རྒྱུས་འདུག་བ། དེ་འདྲ་ཡིན་དུས་ས་ནས། དེ་ལ་ཡང་བལྟས་པ་ཡིན་ན་བསྐལ་པ་སྔ་མོ། དྭགས་པོ་རིན་པོ་ཆེའི་བཀའ་འབུམ་དེ་ལ་རྒྱས་བསྡུས་གཉིས་སོར་ཅིག་རེད་པ། ད་ལྟ་སྒར་ཆེན་ལ་ཡང་ཨ་ནི་དྭགས་པོ་རིན་པོ་ཆེའི་བཀའ་འབུམ་རྒྱས་པ་གཞན་དང་མི་འདྲ་བ་ཞིག་ཡོད་རེད་གསུངས་པ་རེད་པ། ད་གསུངས་ཡོད་པ་བྱས་ཨ་ནི་དེ་ཀརྨ་འཕྲིན་ལས་པས་གསན་པ་ཡིན་གསུངས་འདུག་བ། དེ་ལ་བལྟས་པ་ཡིན་ན་གཅིག་བྱས་ན་བསྐལ་པ་སྔ་མོ་ཅིག་རྒྱས་བསྡུས་གཉིས་སོར་ཅིག་མེད་འགྲོ་བསམ་བསམ་རོགས་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་ནང་བཞིན་ད་ལྟ་དྭགས་པོ་རིན་པོ་ཆེའི་བཀའ་འབུམ་ནང་ལོགས་ལ་ཡང་མ་བཞུགས་པའི་གི་རྗེ་སྒམ་པོ་པའི་གི་ཡང་ཅིག་གསུང་རྒྱུན་འདྲ་པོ་དེ་འདྲའི་དང་རྗེ་སྒམ་པོ་པའི་གསུང་དེ་འདྲའི་ཡིན་ན་ཡང་མང་པོ་ཡོད་ས་རེད། དཔེར་ན་འབའ་རོམ་པའི་གི་རྗེ་འབའ་རོམ་པ་དང་ད་ནི་འབྲི་གུང་སྐྱོབ་པ་དང་ཐ་ན་ད་ལྟ་དེ། ཁྲོ་ཕུའི་མན་ངག་རྒྱ་མཚོ་ཟེར་ཆོག་རོ། ཁྲོ་ཕུའི་མན་ངག་རྒྱ་མཚོ་དེའི་ནང་ལོགས་ལ་ཡང་དྭགས་པོ་རིན་པོ་ཆེ་ནས་མར་བརྒྱུད་བསྡད་པའི་གི་ཞལ་གདམས་དེ་འདྲའི་ཁ་ཤས་ཡོང་བསྡད་འདུག་བ། ད་ནང་བཞིན་གྱི་ཀུན་མཁྱེན་པད་དཀར་གྱི་གསུང་འབུམ་ནང་ལོགས་ལ་ཡང་དྭགས་པོའི་ཆོས་བཞི་གི་རྩ་བ། ཚིགས་བཅད་མ་རྗེ་སྒམ་པོ་པས་མཛད་བཞག་པ་དང་དེའི་གི་འགྲེལ་པ་སྒོམ་པ་ཚུལ་ཁྲིམས་སྙིང་པོས་མཛད་བཞག་པ། ད་དེ་འདྲ་ཡང་ཡོང་བསྡད་འདུག་བ། ད་ག་ནང་བཞིན་གྱི་དཔེར་ན་གསུང་མགུར་ལ་མཚོན་པ་ཡིན་ན་ཡང་། ཡང་ཅིག་དྭགས་པོ་རིན་པོ་ཆེའི་གསུང་མགུར་ཁ་ཤས་ཅིག་བཀའ་འབུམ་ནང་ལོགས་ལ་ཡང་མ་ཚུད་པ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། དཔེར་ན་རྗེ་བཙུན་མི་ལའི་གི་གསུང་མགུར་གྱི་ཁོངས་སུ་ཞུགས་བསྡད་པའི་གི་རྣལ་འབྱོར་བཞིའི་མགུར་ཅིག་མགུར་ཅིག་འདུག་བ། སེམས་དངོས་པོར་འཛིན་པ་འཁོར་བའི་རྒྱུ་ཟེར་ཡག་ཅིག་དེ་འདྲས་ཀྱི་ད། མགོ་དེ་ལ་ཡང་སེམས་དངོས་པོར་འཛིན་པ་འཁོར་བའི་རྒྱུ་ཟེར་ཡག་དེ་འདྲས་ཀྱི་རྣལ་འབྱོར་བཞི་རིམ་གྱི་མགུར་ཞིག་འདུག་བ། དེ་ཨ་ནི་དངོས་གནས་བྱས་པ་ཡིན་ན་རྗེ་སྒམ་པོ་པའི་གི་མགུར་རེད། མ་གཏོགས་ད་འདི་རྗེ་བཙུན་མི་ལ་རས་པའི་མགུར་མ་རེད། རྗེ་སྒམ་པོ་པའི་མགུར་ཡིན་པའི་སྒྲུབ་བྱེད་མང་ཡོད་རེད་དེ་འདྲས་གསུང་གི་འདུག་བ། ཡང་རྗེ་ད་ལྟ་སྒམ་པོ་པའི་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་རྗེ་སྒམ་པོ་པ་གི་གསུང་མ་ཡིན་པ་དེ་འདྲ་ཡང་དེའི་ནང་ལོགས་ལ་ཚང་བསྡད་པ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་ས་རེད། དཔེར་ན་གྲོས་འདེབས་བདུད་རྩིའི་ཕྲེང་བ་དེ། རྗེ་སྒམ་པོ་པའི་གསུང་མ་རེད། གླིང་རས་པའི་གསུང་རེད་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཡིན་མིན་བརྟག་དཔྱད་གནང་དགོས་ཡ་ཞིག་ཡིན་ས་རེད། ད་ནང་བཞིན་གྱི་རྗེ་དུས་གསུམ་མཁྱེན་པའི་གི་ད་ཞུས་ལན་ཞིག་འདུག་ག་ད་ལྟ་དེ་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་ནང་ལོགས་ལ་དེ་ལ་ཡང་སྔ་ཕྱི་གཉིས་སོར་བརྗོད་པ་ཅིག་ཕྱི་མ་དེ་ཕལ་ཆེར་དུས་གསུམ་མཁྱེན་པ་དང་རྗེ་བཙུན་རས་ཆུང་པ་གཉིས་བར་གྱི་ཞུས་ལན་འདྲ་པོ་ཅིག་ཡིན་པ་འདྲ་པོ་ཅིག་དེ་འདྲ་གསུངས་འདུག་ག་འོ་ད་དེའི་སོར་ཅིག་གང་ལྟར་ག་ཞུ་རེད། དྭགས་པོ་རིན་པོ་ཆེ་གི་བཀའ་འབུམ་དེ་ད་དུང་ཡིན་ན་ཡང་ང་ཚོས་ཅིག་ཆ་ཚང་རུ་བཏང་ཡག་འདྲ་པོ་ཅིག་དང་། ད་ནང་བཞིན་གྱི་ཅིག་བཀའ་འབུམ་པར་མ་དང་བྲིས་མ་མང་པོ་ཅིག་ལ་ཡང་ཕར་གཏུགས་བྱས་ནས་ནི་ག་ཞུ་རེད། ཅིག་དྭགས་པོ་རིན་པོ་ཆེའི་བཀའ་འབུམ་ད་ལྟ་པར་དུ་འཁོད་བསྡད་པ་དེའི་ནང་ལོགས་ལ་ཡང་མ་ཚང་བ་མ་འཐུས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ནང་ཚུར་བཅུག་ཡག་དང་གྲ་རྒྱས་རུ་དང་ཕུན་སུམ་ཚོགས་རུ་དང་དེ་འདྲས་ཏན་ཏན་ཡོད་ས་རེད། དེ་ང་ཚོས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་འདུག་བསམ་དྲན། ད་གང་ལྟར་དེ་རིང་ངས་ཞུ་ཡག་དེ་གཙོ་བོ་དྭགས་པོའི་ཆོས་བཞིའི་སྐོར་དེ་རེད་བ། དྭགས་པོའི་ཆོས་བཞིའི་སྐོར་དེ་སྤྱིར་བཏང་གི་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་ནང་ལོགས་ལ་ཡང་དྭགས་པོའི་ཆོས་བཞིའི་སྐོར་ལས་འཕྲོས་པའི་གསུང་མི་འདྲ་བ་ཁ་ཤས་ཡོང་བསྡད་འདུག་བ། ཡིན་ན་ཡང་དམིགས་བསལ་དྭགས་པོའི་ཆོས་བཞི་གི་གཞུང་རང་རྐང་ཚུགས་པ་དེ། ཨ་ནི། གཞུང་རང་རྐང་ཚུགས་པ་དེ་གསུམ་འདྲ་པོ་ཞིག་འདུག་བསམ་དྲན་འདུག་གཅིག་དེ་ག་རེ་རེད་ཟེར་ན། སྐྱེས་བུ་གསུམ་གྱི་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་ཤོ་ལོ་ཀ་112་ཡོད་བསྡད་པ་ཅིག་ང་དེ་འདྲ་ཅིག་ཡོད་རེད། ད་ལྟ་ཀུན་མཁྱེན་པད་དཀར་བཀའ་འབུམ་ནང་ཡོད་བསྡད་པ་དེ། གསལ་བསྡད་པ་དེ་རེད། གཉིས་པ་དེ་ལ་ཆོས་བཞི་མདོར་བསྡུས་པ་ལགས་སོ་ཟེར་ཡག་གི་མཚན་བྱང་ཅན་དྭགས་པོ་རིན་པོ་ཆེ་བཀའ་འབུམ་ནང་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡོད་རེད། ཡང་མཚན་བྱང་མེད་པ་ན་མོ་གུ་རུ་ཆོས་ཆོས་སུ་འགྲོ་བ་ཟེར་ཡག་ཅིག་ད་གང་ལྟར་དྭགས་པོའི་ཆོས་བཞིའི་སྐོར་བསྡུས་བསྡུས་ཅིག་དེ་འདྲ་ཞིག་ཡོང་གི་ཡོད་རེད། ད་དེ་ནས་དེ་དྭགས་པོའི་ཆོས་བཞིའི་སྐོར་ལ་ཡང་གཞུང་རང་རྐང་ཚུགས་པ་འདྲ་པོ་དེ་དཔེ་ཚན་གསུམ་འདྲ་དེ་གསུམ་འདུག་བསམ། ང་རང་གི་མཇལ་སྟངས་རབ་དེ་འདྲ་ཞིག་དེའི་ནང་ལོགས་ནས་རེད་བ། ད་དེ་གསུམ་ཡོད་རེད་བ། དེ་གསུམ་གྱི་ནང་ལོགས་ནས་ང་ཚོས་ཐག་ཆོད་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། དྭགས་པོ་རིན་པོ་ཆེ་གི་ཞལ་ཆེམས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། མ་འོངས་པའི་གང་ཟག་ང་དང་མ་འཕྲད་པ་ཀུན་ཀྱང་ངས་བརྩམས་པའི་ལམ་མཆོག་རིན་པོ་ཆེའི་ཕྲེང་བ་དང་ཐར་པ་རིན་པོ་ཆེའི་རྒྱན་ལ་གཟིགས་པར་ཞུ་གསུངས་ཡོད་རེད་བ། དེ་ནས་ཞེས་གསུངས་པའི་གི་ཨ་ནི་ལམ་མཆོག་རིན་པོ་ཆེའི་ཕྲེང་བ་དེ་ག་རེ་ལ་ངོས་འཛིན་དགོས་རེད་ཟེར་ཡ་དེ། དེ་ང་ཚོས་གི་ཅིག་ག་རེ་ཟེར་ཐག་ཆོད་དགོས་ཡ་གཅིག་དེ་རེད། རྗེ་སྒམ་པོ་པས་ཀྱིས་མཛད་པ་རེད་ཟེར་ཡག་གི་ད་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་ཡག་གི་མཚན་བྱང་གཅིག་པ་ཡིན་བསྡད་པའི་གི་དཔེ་ཚན་གསུམ་འདུག་དང་པོ་དེ་ག་རེ་ཟེར་ན། རྗེ་སྒམ་པོ་པའི་བཀའ་འབུམ་ནང་ལ་ཡང་ཡོད་བཞུགས་བསྡད་པའི་གི་ཆོས་རྗེ་དྭགས་པོ་ལྷ་རྗེའི་གསུང་སྒྲོས་ལམ་མཆོག་རིན་ཆེན་ཕྲེང་བ་ཅེས་བྱ་བ་བཞུགས་སོ་ཟེར་ཆོག་དེའི་གི་མཇུག་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། གཉུག་མ་ངོས་འཛིན་གྱི་མན་ངག་ཡང་དག་པར་གསང་བར་བྱའོ། ད་དེ་ག་རེ་ཟེར་ན། དེ་ཡང་ཏོག་དྭགས་པོའི་བཀའ་འབུམ་ནང་ལ་ཆ་ཚང་ལ་མ་ཚང་ར་ཞིག་ཡོང་བསྡད་ཀྱི་འདུག་བ། དེ་ཆ་ཚང་བ་དེ་ག་པར་ཡོད་རེད་ཟེར་ན། ཆ་ཚང་བ་དེ་ད་ལྟ་འགྲོ་མགོན་ཕག་མོ་གྲུ་པའི་བཀའ་འབུམ་ནང་ལོགས་ལ་ཡང་བཞུགས་ཡོད་པ་རེད་གསུངས་འདུག་བ། ག་རེ་རེད་ཟེར་ན། དེ་འགྲོ་མགོན་ཕག་མོ་གྲུ་པའི་བཀའ་འབུམ་ནང་བཞུགས་དགོས་པའི་རྒྱུ་མཚན་དེ། ཕག་གྲུས་མར་ཟིན་བྲིས་བྱས་ནས་མཛད་བཞག་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འགྲོ་མགོན་ཕག་མོ་གྲུ་པའི་བཀའ་འབུམ་ནང་བཞུགས་དགོས་པའི་རྒྱུ་མཚན་དེ་ཡིན་པ་འདྲ། ཡིན་ན་ཡང་། ད་ལྟ་ལམ་མཆོག་རིན་ཆེན་ཕྲེང་བ་རེད། ད་ལྟ་དང་པོ་དེ་གཉུག་མ་ངོས་འཛིན་མན་ངག་ཡང་དག་པར་གསང་བར་བྱའོ་ཟེར་ཡ་འདི། ཨ་ནི་ཡོངས་གྲགས་ལ་ཡ། ཐར་རྒྱན་དང་ལམ་མཆོག་གཉིས་ཀྱི་ཟླས་ཕྱེ་བའི་ལམ་མཆོག་རིན་པོ་ཆེའི་ཕྲེང་བ་འདི་རེད་བྱས་བྱས་འདི་ལ་ངོས་འཛིན་གནང་མཁན་དེ་ཕལ་ཆེར་མེད་པ་འདྲ། རེད་བ། སྤྱིར་བཏང་ཁོང་མཚན་ལ་ད་ལམ་མཆོག་རིན་ཆེན་ཕྲེང་བ་བྲིས་འདུག་བ། ཡིན་ན་འདི་ཐར་རྒྱན་དང་ལམ་མཆོག་གཉིས་ཀྱི་ཟླས་ཕྱེ་བའི་གི་ལམ་མཆོག་འདི་ཡིན་པ་ངོས་འཛིན་གནང་མཁན་ཕལ་ཆེར་ཡོད་ས་མ་རེད་བསམ་བསམ་རེ་ཞིག་འདུག་དེ་གཅིག་རེད། གཉིས་པ་དེ་ཡང་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་ཡ་དཔེ་ཆ་གཞན་དག་ཅིག་ག་རེ་རེད་ཟེར་ན། དྭགས་པོའི་ཆོས་བཞིའི་རྩ་བ་སྐྱེས་བུ་གསུམ་གྱི་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་ཡ་དེ་ཤོ་ལོ་ཀ་ཨ་ནི་112་ཡོད་བསྡད་པ་དེ། དེ་ཀུན་མཁྱེན་པད་དཀར་བཀའ་འབུམ་ནང་ཡོད་བསྡད་པ་དེ་རེད། ཀུན་མཁྱེན་པད་དཀར་གྱི་དྭགས་པོའི་ཆོས་བཞི་གི་རྣམ་བཤད་སྐྱེས་བུ་གསུམ་གྱི་ལམ་ཉིན་མོར་བྱས་པ་ཟེར་ཡ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། ད་རྒྱས་པ་ཞུ་མི་དགོས་བྱས་རེད་བ། ད་ག་རེ་གསུངས་ཡོད་རེད་ཟེར་ན། ད་དེའི་ནང་ལོགས་ལ་ཨ་ནི་སྐྱེས་བུ་ཆེན་པོའི་གི་ལམ་རིམ་རྒྱས་པར་བཤད་པའི་གི་དོན་དག་ལ་ཡ་ཨ་ནི་ཆོས་ཀྱི་རྗེ་དྭགས་པོ་ཟླ་འོད་གཞོན་ནུ་གིས་བསྟན་བཅོས་ཐར་པ་རིན་པོ་ཆེའི་རྒྱན་མཛད་ཡོད་རེད། དེ་ནས་སྐྱེས་བུ་གསུམ་ཀའི་གི་ལམ་རིམ་སྟོན་པའི་ཆེད་དུ་ག་རེ་མཛད་ཡོད་རེད་ཟེར་ན། ལམ་མཆོག་རིན་པོ་ཆེའི་ཕྲེང་བ་མཛད་པ་རེད། དེའི་གི་རྒྱས་བཤད་དེ། ལམ་མཆོག་རིན་པོ་ཆེའི་ཕྲེང་བའི་གི་རྒྱས་བཤད་དེ་ཕལ་ཆེ་བ་དེ་ག་པར་གསུངས་ཡོད་རེད་ཟེར་ན། དྭགས་པོ་རིན་པོ་ཆེའི་ཚོགས་ཆོས་དེ་ཚོའི་ནང་ལོགས་ལ་ཡང་ཐོར་བུ་ཐོར་བུ་བྱས་ནས་གསུངས་ཡོད་རེད། ཨ་ནི་དེ་ལ་ཡང་སྒོམ་པ་ཚུལ་ཁྲིམས་སྙིང་པོའི་གི་འགྲེལ་པ་ཉུང་ཉུང་ཅིག་ཡོད་རེད། ཨ་ནི་ཕག་གྲུའི་གི་ཐེག་ཆེན་ལམ་རིམ་ཟེར་མཛད་ཡོད་རེད། དེ་ཚོ་ལ་བརྟེན་བྱས་ནས་ཨ་ནི་ལྷོ་ལ་ཡག་པ་བྱང་ཆུབ་དངོས་གྲུབ་ཀྱིས་ཨ་ནི་ཆོས་བཞིའི་གི་རྩ་བ་དང་ཆོས་བཞིའི་གི་འགྲེལ་པ་ཆེན་པོ་ཅིག་མཛད་ཡོད་རེད། དེ་ནས་ཕྱིས་སུ་བཀའ་བརྒྱུད་པ་མང་པོ་ཅིག་གིས་དྭགས་པོའི་ཆོས་བཞིའི་གི་པའི་ད་གཞུང་གི་གཞུང་ཆེན་མོ་འདྲ་པོ་དེ་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་ལྷོ་ལ་ཡག་པས་མཛད་བཞག་པའི་གི་རྩ་བ་དང་འགྲེལ་པ་དེ་གཉིས་པོ་དེ་ཨ་ནི་དྭགས་པོའི་ཆོས་བཞིའི་གི་གཞུང་ལུགས་ཀྱི་རྩ་བ་འདྲ་པོ་དེ། གཞུང་ཆེན་མོ་འདྲ་པོ་དེ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་གསུངས་འདུག་བ། བྱས་ཙང་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་ཡ་དེ་དང་ ཁོང་གི་གསུང་སྟངས་ནང་བཞིན་བྱས་པ་ཡིན་ན། ད་ལྟ་ཀུན་མཁྱེན་པད་དཀར་གསུང་སྟངས་ནང་བཞིན་བྱས་པ་ཡིན་ན་ལམ་མཆོག་རིན་པོ་ཆེ་ཕྲེང་བ་དང་ཨ་ནི་དྭགས་པོ་ཆོས་བཞི་གཉིས་བར་དུ་ལ་ཡང་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད། ག་རེ་ཟེར་ན། དྭགས་པོའི་ཆོས་བཞི་བསྟན་ཡག་གི་ད་གཞུང་ཨ་མ་འདྲ་པོ་དེ་ཨ་ནི་ལམ་མཆོག་རིན་པོ་ཆེ་ཕྲེང་བ་རེད། ལམ་མཆོག་རིན་པོ་ཆེ་ཕྲེང་བའི་ནང་ལོགས་ནས་ཨ་ནི་དྭགས་པོའི་ཆོས་བཞི་བསྟན་ཡག་དྭགས་པོའི་ཆོས་བཞི་གིས་ཨ་ནི་སྐྱེས་བུ་གསུམ་གྱི་ལམ་རིམ་བསྟན་ཡག་རེད། དེ་འདྲ་ཡིན་དུས་ཙང་ན་ད་ལྟ་ལམ་མཆོག་རིན་པོ་ཆེ་ཕྲེང་བ་དང་དྭགས་པོའི་ཐར་རྒྱན། ད་གཙོ་བོ་དེ་མིང་དངོས་སུ་སྨོས་པ་དེ་མཚན་དངོས་སུ་སྨོས་པ་དེ་ག་རེ་ཟེར་ན། ཨ་ནི་ད་ལྟ་དྭགས་པོ་རིན་པོ་ཆེ་ཞལ་ཆེམས་ནང་ལོགས་ལ་ཐར་པ་རིན་པོ་ཆེ་རྒྱན་དང་ལམ་མཆོག་རིན་པོ་ཆེ་ཕྲེང་བ་ལ་སོགས་པ་གསུངས་ཡོད་རེད་པ། དེ་གཉིས་གཅིག་པུ་དུ་མ་རེད། ཡིན་ན་ཡང་གཙོ་བོ་མཚན་དངོས་སུ་སྨོས་པ་དེ་ཐར་པ་རིན་པོ་ཆེ་རྒྱན་དང་ལམ་མཆོག་རིན་པོ་ཆེ་ཕྲེང་བ་རེད། ལམ་མཆོག་རིན་པོ་ཆེ་ཕྲེང་བ་དེ་ད་དེའི་ནང་ལ་མཚན་དངོས་སུ་སྨོས་ནས་གསུང་དགོས་ཡ་རྒྱུ་མཚན་དེ་ད་དྭགས་པོའི་ཆོས་བཞི་བསྟན་པའི་གི་གཞུང་འདྲ་པོ་དེ་ཨ་མ་འདྲ་པོ་དེ་ལམ་མཆོག་རིན་པོ་ཆེ་ཕྲེང་བ་ཡིན། ད་འོ་ན་ད་ལམ་དེ་ད་དཀའ་ངལ་འཕྲད་ས་དེ་ལམ་མཆོག་རིན་པོ་ཆེ་ཕྲེང་བ་དེ་དྭགས་པོའི་ཆོས་བཞི་བསྟན་པའི་ལམ་མཆོག་རིན་པོ་ཆེ་ཕྲེང་བ་དེ་ག་རེ་རེད་ཟེར་ཡ་དེ་རེད་བ། ཡིན་ན་ཡང་ད་ལྟ་ཀུན་མཁྱེན་པད་དཀར་གྱི་བཀའ་འབུམ་ནང་ལ་ཡོད་བསྡད་པའི་ལམ་མཆོག་རིན་པོ་ཆེ་ཕྲེང་བ་ཚིགས་བཅད་མ་ཅིག་ཡོད་རེད་བ། དེ་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་དྭགས་ལྷ་སྒམ་པོ་ལ་པར་དུ་བརྐོས་བཞག་པ་དེ་དང་ཕལ་ཆེར་སྡེ་དགེ་པར་ཤིང་དང་དེ་ཚོའི་ནང་ལོགས་ལ་ཕལ་ཆེར་བཞུགས་ཡོད་ས་མ་རེད། ད་ནང་བཞིན་གྱི་ད་ལྟ་ལམ་མཆོག་ཚིགས་བཅད་མ་དེའི་ནང་ལོགས་ལ་ཡང་། ཆོས་བཞི་རྒྱས་ཤིང་དེ་དག་རེ་རེ་ལ་ཡང་ལྟ་སྒོམ་སྤྱོད་པ་གསུམ་གྱིས་ཉམས་སུ་བླང་གསུངས་པ་མ་གཏོགས་པའི་གི་ཆོས་བཞི་པོ་དེ་ག་རེ་ག་རེ་ཡིན་གསལ་པོ་གསུངས་ཡོད་མ་རེད། དེའི་གི་འགྲེལ་པ་སྒོམ་པ་ཚུལ་ཁྲིམས་སྙིང་པོས་མཛད་བཞག་པ་དེའི་ནང་ལོགས་ལ་གསལ་པོ་གསུངས་འདུག་བ། ད་དེ་ཡང་ཆོས་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་བ་བྱེད་ཅེས་ཆོས་བཞི་པོ་དེ་རེ་རེ་བཞིན་དུ་གསུངས་ཡོད་རེད། མ་གཏོགས་པའི་གི་ད་ལྟ་ཚིགས་བཅད་རྩ་ཚིག་དེའི་ནང་ལོགས་ལ་ཆོས་བཞི་རྒྱས་བཤད་དེ་དག་རེ་རེ་ལ་ཡང་ཟེར་ཡ་ཅིག་མ་གཏོགས་པའི་ཆོས་བཞི་པོ་དེ་ག་རེ་ག་རེ་ཡིན་ངོས་འཛིན་གསལ་པོ་གནང་ཡོད་མ་རེད། ད་འོ་ན་ད་ལྟ་ང་རང་ཚོའི་དྭགས་པོའི་བཀའ་འབུམ་ནང་ལོགས་ལ་ཆོས་བཞི་པོ་དེ་ག་རེ་ཡིན་པ་ཞལ་གསལ་པོ་གསུངས་བཞག་པའི་གི་གཞུང་རང་རྐང་ཚུགས་པ་དེ་ག་རེ་ག་རེ་རེད། ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཆོས་བཞི་མདོར་བསྡུས་པ་ལ་སོགས་ཟེར་ཡག་གི་དཔེ་ཚན་དེ་དང་། ཡང་མཚན་བྱང་མེད་པ་ན་མོ་གུ་རུ་ཆོས་ཆོས་སུ་འགྲོ་བ་ཟེར་ཡག་གི་དཔེ་ཚན་ཐུང་ཐུང་ཅིག་དེ་གཉིས་པོ་ནང་ལོགས་ལ་ཡང་ཨ་ནི་ཞལ་གསལ་པོ་གསུངས་པ་རེད། དེ་གཅིག་རེད་བ། ད་དེ་ནས་གསུམ་པ་དེ་ད་ལྟ་ལམ་མཆོག་རིན་པོ་ཆེ་ཕྲེང་བ་ཟེར་དཔེ་ཚན་གསུམ་ཡོད་རེད་ཟེར་ལབ་རེད་བ། དྭགས་པོ་རིན་པོ་ཆེས་མཛད་པ་རེད་ཟེར། ད་དང་པོ་གཉིས་ཞུས་ཟིན་པ་གསུམ་པ་དེ་ག་རེ་ཟེར་ན། རྗེ་སྒམ་པོ་པའི་ཞལ་གདམས་ལམ་མཆོག་རིན་པོ་ཆེ་ཕྲེང་བ་ཟེར། ད་དེ། ཕངས་པའི་ཆོས་བཅུ་ནི། དང་པོ་ཕངས་པའི་ཆོས་བཅུ་ནི་ཟེར་བྱས་བཅུ་ཚན་བཅུ་ཚན་དུ་བསྒྲིགས་བཞག་པ་མང་པོ་ཅིག་འདུག་བ། ཕངས་པའི་ཆོས་བཅུ་ནི་ཐ་མ་ཐ་མ་དེ་ལས་བདེ་བ་ཆེན་པོ་ལྷུན་གྱིས་གྲུབ་པའི་ཆོས་བཅུ་ཟེར། གདམས་པ་བཅུ་ཚན་བཅུ་ཚན་དུ་བསྒྲིགས་བཞག་པ་སྡེ་ཚན་28འདུག་བ། བཅུ་ཚན་བཅུ་ཚན་བྱས་ནས་སྡེ་ཚན་28ཡོད་བསྡད་པ་དེ་འདྲ་ཅིག་གི་དཔེ་ཆ་ཞིག་ཡོད་པ། དེ་འདྲ་ཡིན་དུས། བཀའ་འབུམ་པར་མ་དེ་ཚོའི་ནང་ལོགས་ལ་འདི་རྗེ་སྒམ་པོ་པས་ཀྱིས་མཛད་པ་ཡིན་ཟེར། མཛད་པ་ནང་བཞིན་བྱས་ནས་ཨ་ནི་དྭགས་པོ་རིན་པོ་ཆེ་བཀའ་འབུམ་ནང་ལོགས་ལ་ཡང་བཅུག་ཡོད་རེད། བཅུག་པ་ཙམ་དུ་མ་ཟད་པའི་དེའི་མཛད་བྱང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཟག་མེད་མཁྱེན་པ་དང་ལྡན་པའི་བླ་མ་དང་རྗེ་བཙུན་སྒྲོལ་མ་ལ་སོགས་པའི་ལྷག་པའི་ལྷ་རྣམས་ཀྱིས་བྱང་ཕྱོགས་ཁ་བ་ཅན་གྱི་བསྟན་པའི་གསལ་བྱེད་དུ་མངའ་གསོལ་བའི་དཔལ་ལྡན་མར་མེ་མཛད་ཡབ་སྲས་ཀྱི་གསུང་རྒྱུན་དྲི་མ་མེད་པ་རྣམས་བཀའ་གདམས་པའི་བླ་མ་སྐུ་དྲིན་ཅན་རྣམས་ལས་ཐོས་པ་དང་། འཕགས་པའི་ཡུལ་དུ་ཉི་ཟླ་ལྟར་གྲགས་པའི་སྐྱེས་མཆོག་ནཱ་རོ་མཻ་ཏྲི་གཉིས་དང་མར་པ་ལྷོ་བྲག་པ་ལ་སོགས་པའི་མཁས་གྲུབ་རྣམས་ཀྱི་ཐུགས་ཀྱི་བཅུད་འཛིན་པའི་རྗེ་བཙུན་གྱི་རྒྱལ་པོ་མི་ལ་རས་པའི་རྗེས་སུ་བཟུང་གསུང་དྲི་མ་མེད་པ་ལས་མཆོག་ཏུ་བསྡུས་པའི་ལམ་མཆོག་རིན་པོ་ཆེ་ཕྲེང་བ་ཞེས་བྱ་བ། བཀའ་ཕྱག་གཉིས་ཀྱི་གདམས་པའི་མཛོད་ཅེས་ཤར་དང་པོ་སྙིང་ཁུང་བསོད་ནམས་རིན་ཆེན་གྱིས་བྲིས་པ་རྫོགས་སོ་ཞེས་གང་ལྟར་གསལ་པོ་ཞིག་བྲིས་ཡོད། དེ་བྲིས་པ་ཙམ་དུ་མ་ཟད་པའི་དེའི་གཞུག་གུ་དག་རང་ལ་ཡང་ལམ་མཆོག་དང་ཐར་རྒྱན་ལ་ལྟོས་ཤིག་པའི་གི་སྒམ་པོ་པའི་ཞལ་ཆེམས་དང་བཅས་པ་བྱས་ནས་བཀོད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དུས་ཕྱིས་སུ་བཀའ་བརྒྱུད་པ་མང་པོ་ཅིག་གིས་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཟེར་ཡ་དེ་ད་འདི་རེད་ཟེར། གཞུང་འདི་འདི་རེད། བཅུ་ཚན་བཅུ་ཚན་དུ་གདམས་པ་བཅུ་ཚན་བཅུ་ཚན་དུ་མར་བསྒྲིགས་བཞག་པའི་གི་གཞུང་འདི་འདི་རེད་ཅེས་དེ་ལ་ངོས་འཛིན་གནང་མཁན་མང་པོ་ཅིག་ཡོང་བསྡད་འདུག་བ། ཡིན་ན་ཡང་ད་དེ་དྭགས་པོ་རིན་པོ་ཆེ་གི་ཞལ་ཆེམས་ནང་ལ་འཁོད་བསྡད་པའི་ལམ་མཆོག་རིན་པོ་ཆེ་དེ་ཡིན་མིན་ལ་ཡང་དོགས་པ་གཅོད་དགོས་ཡ་རིམ་པ་གཉིས་ཡོད་རེད་བསམ་དྲན། དང་པོ་དེ་ག་རེ་རེད་ཟེར་ན། བཀའ་གདམས་པའི་དགེ་བཤེས་ལྕེ་སྒོམ་པ་ཤེས་རབ་རྡོ་རྗེའམ། མཚན་གཞན་ལ་ཁ་སྐྱོང་གྲགས་པ་ཟེར་ཡ་ཡོད་རེད་པ། ད་དེ་འདྲ་ཅིག་བཀའ་གདམས་པའི་དགེ་བཤེས་ཤིག་དགེ་བའི་བཤེས་གཉེན་ཞིག་རེད། ཁོང་གིས་མཛད་བཞག་པའི་གི་རིན་པོ་ཆེའི་གཏེར་མཛོད་ཟེར་ཡ་གི་གཞུང་ཞིག་འདུག་བ། དེའི་ནང་ལོགས་ལ་ག་རེ་ཞིག་ཡོད་རེད་ཟེར་ན། ད་དེའི་མགོ་དེ་ལ་ཡང་ན་མོ་རཏྣ་གུ་རུ། རིན་པོ་ཆེ་ལྕེ་སྒོམ་གྱི་ཞལ་ནས་རྟེན་གྱི་གང་ཟག་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་པར་འདོད་པས་དང་པོ་ཕངས་པའི་ཆོས་བཅུ་རྗེས་སུ་དྲན་པར་བྱ་བ་ནི་ཞེས་བྱས། ད་ཕངས་པའི་ཆོས་བཅུ་ནི་མར་འགོ་བཙུགས་བྱས་ནས་ཨ་ནི་གཞུག་གུ་དེ་ལ་ཡང་དེ་ནི་བདེ་བ་ཆེན་པོ་ལྷུན་གྱིས་གྲུབ་པའི་ཆོས་བཅུའོ། བླ་མ་རིན་པོ་ཆེ་ལྕེ་སྒོམ་པས་མཛད་པའི་རིན་པོ་ཆེ་གཏེར་མཛོད་ཞེས་བྱ་བ་རྫོགས་སོ་ཞེས་བྱས་ད། ཨ་རེད། དེ་འདྲ་ཅིག་དཔེ་ཆ་ཞིག་དེའི་དཔེ་ཆ་དེ་དང་ད་ལྟ་ལམ་མཆོག་འདི་ཉིད་གཉིས་པོ་དེ་ལམ་མཆོག་དེ། ལམ་མཆོག་གསུམ་པ་འདི་ཉིད་སྡེ་ཚན་གྱི་དབྱེ་བ་ཕྱེ་སྟངས་ཡིན་ནའང་འདྲ། ཆོས་ཚན་གྱི་གྲངས་མང་ཉུང་ཡིན་ནའང་འདྲ། ནང་དོན་གྱི་ཆ་ནས་ཡིན་པ་ཡིན་ནའང་འདྲ། མདོར་ན་99%གཅིག་པ་གཅིག་རྐྱང་ཆགས་རེད། དེ་འདྲ་ཡིན་དུས་ས་ནས། དེ་ལམ་མཆོག་བཅུ་ཚན་བཅུ་ཚན་དུ་བསྒྲིགས་བཞག་པའི་གི་ལམ་མཆོག་འདི་ཡང་སྙིང་དྭགས་པོ་རིན་པོ་ཆེས་མཛད་པ་ཡིན་དང་བཀའ་གདམས་པའི་གི་དགེ་བཤེས་ལྕེ་སྒོམ་པས་མཛད་པ་ཡིན། དེ་ང་ཚོ་བརྟག་དཔྱད་གནང་དགོས་ཞིག་རེད་འདུག་བསམ་དྲན། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ལམ་མཆོག་གསུམ་པ་འདི་དུས་ཕྱིས་སུ་ཨ་ནི་སྡེ་དགེ་པར་མ་དང་རྩིབས་རི་པར་མ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡོད་བསྡད་པ་མ་གཏོགས་པའི་གི་སྒམ་པོའི་གི་དྭགས་པོ་རིན་པོ་ཆེ་བཀའ་འབུམ་སྒམ་པོའི་པར་མ་དང་བྲིས་མ་རྙིང་པ་དེ་ཚོའི་ནང་ལོགས་ལ་དྭགས་པོ་རིན་པོ་ཆེ་བཀའ་འབུམ་ནང་ལོགས་ལ་ཕལ་ཆེར་བཞུགས་མི་འདུག་བསམ་བསམ་འདྲ་བོ་ཞིག་དེ་འདྲ་ཞིག་འདུག་དེའི་རྒྱུ་མཚན་ལ་བརྟེན་ནས། ཡང་དེ་བརྟག་དཔྱད་གནང་དགོས་ཡག་གི་རྒྱུ་མཚན་གཅིག་དེ་འདུག་དེ་ཡང་ཚང་མས་དགོངས་པ་བཞེས་དགོས་ཀྱི་རེད། མདོར་ན་ང་རང་ཚོའི་གི་དྭགས་པོ་རིན་པོ་ཆེ་གི་ཞལ་ཆེམས་ནང་ལོགས་ལ་ཡང་ཐར་རྒྱན་དང་ལམ་མཆོག་གཉིས་པོ་དེ་ལ་གཙོ་བོར་གྱུར་པའི་གཞུང་དེ་ཚོར་ལྟོས་ཤོག་གསུངས་ཡོང་དུས། ད་ལམ་མཆོག་གི་གཞུང་ག་རེ་ཡིན་པ་དེ་ང་རང་ཚོ་བཀའ་བརྒྱུད་པ་ཐུན་མོང་གི་ངོས་འཛིན་གསལ་པོ་གནང་ཐུབ་ཡག་གནང་ཐུབ་པ་ཅིག་དགོས་ཡག་དེ་གལ་ཆེན་པོ་འདུག་བསམ་དྲན་འདུག་གཞན་མ་གཏོགས་ང་རང་ཚོ་བཀའ་བརྒྱུད་པའི་གི་དྭགས་པོ་རིན་པོ་ཆེའི་ཞལ་ཆེམས་དེ་ཡང་མགོ་ཡག་པོ་ཚོས་ཀྱི་ཡོད་མ་རེད་རོ། ཁོ་ཚོས་ལམ་མཆོག་ཟེར་ཡག་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཟེར་ཡག་བཟོ་འདྲ་ཅིག་ཆགས་པ་ཡིན་ན་ཏོག་ཙམ་ཅིག་ངོ་ཚ་དགོས་ཡག་འདྲ་པོ་ཞིག་འདུག་ག་དེ་ནི་ད་ནང་བཞིན་ང་རང་དྭགས་པོའི་ཆོས་བཞི་ངོས་འཛིན་པའི་སྐབས་ལ་ཡང་དྭགས་པོའི་ཆོས་བཞི་གི་ཡང་ཚིག་ཟུར་ལ་ཏོག་ཙམ་མི་འདྲ་མི་འདྲ་ཡོང་བསྡད་ཡག་ཞིག་ཡོང་བསྡད་འདུག་ག་དེ་ཡང་དྭགས་པོ་རིན་པོ་ཆེ་དང་ཁོང་གི་དངོས་སློབ་རྣམས་ཀྱིས་མཛད་པའི་གི་གསུང་དེ་ཚོ་ཕལ་ཆེར་མཐུན་པོ་ཅིག་ཡོང་བསྡད་འདུག་དེ་ཡང་ག་རེ་རེད་ཟེར་ན། དེ་ལྟར་འདྲས་ཕལ་ཆེར་མཐུན་པོ་རེ་ཡོང་གི་འདུག་སྒོམ་ཚུལ་གྱི་འགྲེལ་པའི་ནང་ལོགས་ལ་ཡང་ཆོས་ཆོས་སུ་འགྲོ་བ་ཟེར་ཡག་ཅིག་དང་བློ་ཆོས་སུ་འགྲོ་བ་ཟེར་ཡག་ཅིག་དཔེ་གཉིས་འདུག་ག་ཕལ་ཆེར་ཆོས་ཆོས་སུ་འགྲོ་བ་ཟེར་ཡག་དེ་དཔེ་རྙིང་པ་དེ་བྱས། ཨ་ནི་ཕྱིས་སུ་བློ་ཆོས་སུ་འགྲོ་བ་ཟེར་ཡག་ཕྱིས་སུ་བཟོས་བཞག་པ་འདྲ་ཞིག་ཡིན་འདྲ། དེ་འདྲ་ཡིན་དུས་ད་སྔོན་མ་དང་པོ་དེ་ལ་ཆོས་ཆོས་སུ་འགྲོ་བ་ཟེར་ཡག་མ་གཏོགས་བློ་ཆོས་སུ་འགྲོ་བ་ཟེར་ཡག་དེ་ཡོད་མ་རེད། དཔེ་ཆ་རྙིང་པ་དེ་ཚོའི་ནང་ལ། ད་ཚིག་གཅིག་གི་ཚིག་ཟིན་ལ་ཡང་འགྱུར་བ་འགྲོ་སྟངས་ག་རེ་ཡིན་པ་དེ་གསལ་པོ་ཅིག་ང་རང་གིས་ད་ལྟ་ནི་ཧ་གོ་མ་སོང་། ཡིན་ན་ཡང་བཀའ་མའི་མཁན་པོ་རིན་ཆེན་དར་རྒྱས་ཀྱིས་དྭགས་པོའི་ཆོས་བཞི་གི་ཁྲིད་ཡིག་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མཉམ་མེད་དྭགས་པོ་ཟླ་འོད་གཞོན་ནུ་གིས་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་ཟུང་འཇུག་ཕྱག་རྒྱ་ཆེན་པོའི་ཉམས་ལེན་གཅིག་ཏུ་དྲིལ་བ་དྭགས་པོའི་ཆོས་བཞི་ཟེར་གསུངས་ཡོད་རེད། དེ་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་བྱ་བ་རྣམ་པ་བཞི་རེད། འདི་ལ་ཡང་ཚིག་ཟུར་འདྲ་མིན་ཏོག་ཙམ་ཡོད་རེད། ཚིག་ཟུར་འདྲ་མིན་ཏོག་ཙམ་ཡོད་རེད། ཆོས་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་བྱ་བ་གསུངས་ཡོད་རེད། དེ་འདྲ་ཡོད་རེད། ཚིག་གི་ཟུར་ཏོག་ཙམ་འདྲ་མིན་ཡོད་རེད། དོན་ལ་ཁྱད་པར་ཡོད་མ་རེད། དེ་འདྲ་ཡིན་དུས་ཀརྨ་པ་དེ་བཞིན་གཤེགས་པའི་གསུང་ལྟར་བྱས་ནས་སྔ་མ་ཉིད། ད་མན་ངག་གི་བློ་ལྡོག་རྣམ་བཞི་དང་འབྲེལ་བ་ཡིན་ཞེས་གསུངས་རྗེས། གང་ལྟར་སྔ་མ་ཟེར་ཡག་དེ་ད་ལྟ་བློ་ཆོས་སུ་འགྲོ་བ་ཟེར་ཡག་ཅིག་དགོས་རེད་པ། འོ་ད་དེའི་ཀརྨ་པ་དེ་བཞིན་གཤེགས་པའི་གསུང་ལྟར་སྔ་མ་ཉིད་པའི་གཙོ་ཆེ་བ་ཟེར་ན་འདྲ། སྔ་མ་ཉིད་གཞི་བཞག་འདྲ་པོ་ཅིག་ཡིན་པ་ཅིག་གསུངས་ཡོད། དེ་ལ་ཡང་བལྟས་པ་ཡིན་ན་ཨ་ནི་ཕལ་ཆེར་ཇི་ཙམ་ཕྱིས་པ་ཡིན་ན་ཆོས་རྗེ་དེ་བཞིན་གཤེགས་པའི་སྐབས་ཙམ་ནས་ཏོག་ཙམ་ཅིག་དྭགས་པོའི་ཆོས་བཞི་ནང་ལ་ཅིག་བློ་ཆོས་སུ་འགྲོ་བ་ཟེར་ཡག་དེ། དང་པོ་ཆོས་ཆོས་སུ་འགྲོ་བ་ཟེར་ཡག་དེ་ཡོད་པ་བྱས། ཡིན་ན་ཡང་དེ་ཕྱིས་སུ་བློ་ཆོས་སུ་འགྲོ་བ་ཟེར་ཡག་དེ་འགྱུར་བ་ཕྱིན་པ་མིན་འགྲོ་བསམ་བསམ་རོ། གཙོ་བོ་དེ་ཆོས་བཞི་གི་ནང་དང་པོ་དེ་རེད། འགྱུར་བ་ཏོག་ཙམ་འགྱུར་བ་འགྲོ་ཡག་དེ་ཆོས་བཞིའི་ནང་གི་ཆོས་དང་པོ་དེ་རེད། ད་དེ་ཡང་དེ་བཞིན་གཤེགས་པའི་གི་དངོས་སློབ་ཟུར་མང་བཀའ་བརྒྱུད་བསྟན་པའི་སྲོལ་འབྱེད་དམར་སེར་རྟོགས་ལྡན་གྱི་ཁྲིད་ཡིག་འདུག་བ། དམར་སེར་རྟོགས་ལྡན་གྱི་ཕྱག་ཆེན་གྱི་ཁྲིད་ཡིག་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བཀའ་བརྒྱུད་ཀྱི་མན་ངག་འདི་རྣམས་རྒྱས་བསྡུས་གང་ཡིན་ཡང་། དཔལ་ལྡན་དྭགས་པོ་རིན་པོ་ཆེ་ཆོས་བཞི་ཁོག་དབུབ་དགོས་ཏེ། ཆོས་བཞི་ནི་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་བྱ་བ་ཡིན་གསུངས་འདུག་བ། དེ་ནས་དེ་ལ་བལྟས་པ་ཡིན་ན་སྐབས་དེ་དུས་འགྱུར་བ་ཕྱིན་ཚར་བའམ། ཡང་ན་ཡང་མཚམས་མཚམས་ཁོ་ཕྱིས་སུ་དང་པོ་ཆོས་ཆོས་སུ་འགྲོ་བ་བྲིས་ཞེས་པ་ཡིན་ན་ཡང་ཕྱིས་སུ་མི་གཞན་དག་ཅིག་བཟོ་བཅོས་བརྒྱབ་ནས་བློ་ཆོས་སུ་འགྲོ་བ་ཞེས་བཟོ་བཅོས་བརྒྱབ་བཞག་པ་མིན་འགྲོ། ད་དེ་ཚོད་དཔག་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད་འདུག་བ། ཡིན་ན་ཡང་། འགོས་ལོ་གཞོན་ནུ་དཔལ་གྱི་རྒྱུད་བླའི་གི་རྒྱུད་བླ་མའི་གི་འགྲེལ་ཆེན་གྱི་ནང་ལོགས་ལ་ཡང་སྐྱབས་འགྲོ་གསུངས་པའི་སྐབས་ལ་ཡང་། འདིར་རྗེ་སྒམ་པོ་པའི་ཆོས་བཞིར་རྣམ་པར་བཞག་པ་ལས་ཀྱང་། ཆོས་ཆོས་སུ་འགྲོ་ན་ནི་སྐྱེས་བུ་ཆུང་ངུ་ཡང་། ཆོས་ལམ་དུ་འགྲོ་ན་ནི་སྐྱེས་བུ་འབྲིང་བ། ལམ་འཁྲུལ་པ་ཞིག་པ་ནི་སྐྱེས་བུ་ཆེན་པོ་བ། འཁྲུལ་པ་ཡེ་ཤེས་སུ་སངས་ན་ཆེན་པོ་ལས་ཀྱང་ཆེན་པོ་བ་ཟེར། ག་ན་ཡང་གསུང་སྟངས་དེ་ཡང་ཆོས་ཆོས་སུ་འགྲོ་བ་ཟེར་ཡ་དེ་གཞི་བཞག་ཞིག་གསུངས་འདུག་བ། འགོས་ལོ་དེ་ཡང་ཁོང་གིས་འགོས་ལོ་གཞོན་ནུ་དཔལ་གྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་ཆོས་རྗེ་དེ་བཞིན་གཤེགས་པ་རེད་བ། ད་ནང་བཞིན་ཁོང་ཞྭ་དམར་བཞི་པ་15་ཆོས་གྲགས་ཀྱི་ཡོངས་འཛིན་ཆགས་བསྡད་ཡོད་རེད་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་གང་ལྟར་དེ་བཞིན་གཤེགས་པའི་སྐབས་ལ་འགྱུར་བ་ཕྱིན་པ་རེད་ཟེར་ཡ་དེ་ག་འདྲས་རེ་ཆགས་ཀྱི་ཡོད་ན་ངས་ཧ་གོ་མ་སོང་། རེད་བ། མདོར་ན་དོན་དག་རྡོག་རྡོག་དེ་ཆོས་བཞི་གི་ཚིག་ཟིན་ལ་ཁྱད་པར་ཡོད་པ་དེ་གི་དོན་ལ་ཁྱད་པར་ཆེན་པོ་ཞེ་དྲག་ཏུ་ཡོད་ཀྱི་མ་རེད་བ། ཡིན་ན་ཡང་ཚིག་གི་ནུས་པ་སྟོན་སྟངས་དང་གོ་བ་ལེན་སྟངས་ལ་ཏོག་ཙམ་ཁྱད་པར་ཡོད་ས་རེད་བསམ་དྲན་འདུག་དཔེ་ཆ་བཞག་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་བློ་ཆོས་སུ་འགྲོ་བ་ཟེར་ལབ་པ་ཡིན་ན། བློ་ཆོས་སུ་ཕྱོགས་པའམ། བློ་ཁ་ཆོས་ལ་ཕྱོགས་པ་ཙམ་ཞིག་ལ་གོ་འགྲོ་ཡ་ཅིག་འདུག་ག་ཆོས་ཆོས་སུ་འགྲོ་བ་ཟེར་ཡ་དེ་གི་འཇིག་རྟེན་ཆོས་བརྒྱད་དང་ཆོས་མིན་ཆོས་དང་བཅས་པ་ལ་སོགས་པ་ལས་ལྡོག་ནས་ཆོས་ནས་གསུངས་པ་ཇི་བཞིན་དུ་ཉམས་སུ་ལེན་པ་ཅིག་ལ་གོ་གི་ཡོད་པ་ཡིན་དུས་ཙང་ནས། ཆོས་ཆོས་སུ་འགྲོ་བ་ཟེར་ལབ་པ་ཡིན་ན་གོ་བ་ཏོག་ཙམ་ཟབ་པ་འདྲ་པོ་ཅིག་ཡོང་གི་མེད་འགྲོ་བསམ་དྲན་འདུག་ཡིན་ན་ཡང་ཆོས་ཆོས་སུ་འགྲོ་བ་ཟེར་ལབ་པ་ཡིན་ན། བློ་ཆོས་སུ་འགྲོ་བ་ནང་བཞིན་ཅིག་ལམ་སེང་གོ་བ་ལེན་སྟབས་བདེ་པོ་ཅིག་མི་འདུག་ག་བློ་ཆོས་སུ་འགྲོ་བ་ཟེར་ན་གོ་བདེ་འདྲ་ཅིག་ཆོས་ཆོས་སུ་འགྲོ་བ་ཟེར་ན་གོ་མ་བདེ་འདྲ་ཞིག་འདུག་ག་ད་ག་ནང་བཞིན་ཡང་ཁོ་ཆོས་ཡིན་པར་ཆོས་ཆོས་སུ་འགྲོ་ཚུལ་ག་རེ་ཡོད་རེད་ཟེར་ན་ཡང་ཚིག་སྐྱོན་བཏང་ཡང་ཉེན་ཁ་ཞིག་འདུག་ག་ཆོས་ཆོས་ཡིན་པ་ལ་ཆོས་ཆོས་སུ་འགྲོ་སྟངས་ག་འདྲ་རེད་ཟེར་ལབ་ན་ཡང་ཁོ་ཚིག་སྐྱོན་བཏང་ནས་དེ་འདྲའི་བཤད་ཡག་གི་ཉེན་ཁ་ཞིག་འདུག་ག་དེ་འདྲ་ཡིན་དུས་གོ་སླ་བ་དང་འཁྲུལ་པ་ཆུང་བའི་སླད་དུ་གཅིག་བྱས་ན་བློ་ཆོས་སུ་འགྲོ་བ་ཟེར་བསྒྱུར་བཞག་མེད་འགྲོ་བ། དེ་འདྲའི་ཅིག་དྲན་གྱི་འདུག་ད་དོན་དག་རྡོག་རྡོག་དེ་ཡང་། ད་མཐའ་མ་དེ་ལ་ཡང་ངས་གཞེན་སྐུལ་རུ་ག་རེ་ཞུ་ཡ་ཡོད་ཟེར་ན། ད་ལྟ་དྭགས་པོ་རིན་པོ་ཆེ་སྐུ་མྱ་ངན་ལས་འདས་ནས་ད་ལོ་ངོ་བརྒྱ་ཕྲག་མང་པོ་ཕྱིན་ཚར་བ་རེད། ཞལ་བཞུགས་ཡོད་མ་རེད། ཞལ་བཞུགས་ཡོད་མ་རེད། ད་ཁོང་གི་ཤུལ་བཞག་ཟེར་ན་འདྲ་འདུག་ད་གང་ལྟར་ཁོང་གིས་ང་རང་ཚོ་ལ་ཡང་བའི་བཞག་པའི་གི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བའི་གི་ཨ་ནི་བའི་ཆོས་མཚུངས་པའི་གི་ད་བའི་ག་རེ་ཞིག་འདི་ཕྱིའི་གི་དབུལ་བ་སེལ་ཐུབ་པ། སྲིད་ཞིའི་གི་དབུལ་བ་སེལ་ཐུབ་པའི་ནོར་བུ་དེ་ག་རེ་རེད་ཟེར་ན། དྭགས་པོ་རིན་པོ་ཆེའི་གསུང་རྩོམ་དེ་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ། ད་ཐུགས་ཀྱི་ཐུགས་ཚབ་རེད་པ་དེ་ག་རེ་ཟེར་ན་དྭགས་པོ་རིན་པོ་ཆེ་གི་གསུང་འབུམ་དེ་ཆགས་བསྡད་ཡོད་རེད། ང་ཚོས་ནམ་རྒྱུན་དགོན་པ་ཆེན་པོ་དེ་ཚོའི་ནང་ལོགས་ལ་ཡང་སྐུ་འདྲ་གསུང་བྱོན་མ་རེད་ཞེས་ལབ་དུས་ཙམ་པས་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ནས་པའི་མགོ་ལ་བཞག་འདྲ་མི་འདྲ་བྱེད་ཀྱི་རེད་པ། ད་ཡིན་ནའི་གསུང་ཡི་གེའི་ལམ་ནས་དངོས་སུ་བྱོན་ཡོང་མཁན་གྱི་བཀའ་འབུམ་དེ་ཚོ་ང་ཚོ་ཞེ་དྲག་རྩ་ཆེན་པོ་བརྩི་གི་མི་འདུག་ཕར་ཁ་བསྡམས། ཨ་ནི་པའི་ཐལ་བ་དང་པའི་དེ་འདྲའི་པའི་གཡོག་འོག་ནས་ཕ་གིར་བཞག་བཞག་དོ་སྣང་ཁོ་རང་མ་བྱས་པ་བྱས་ཀྱི་ཕ་གིར་གར་མཆོད་གཤོམ་ཡིན་ན་ཅིག་ཡིན་ཟེར་ལབ་བྱས་པས་དེའི་ནང་ལ་ཕར་བསྡུ་ཅིག་མ་བསྡུས་བྱས་ཨ་ནི་ཁ་ཁོ་རང་ཕྱེ་གི་མ་རེད། དེ་འདྲ་ཡིན་དུས་ད་དཔེ་ཆ་དེ་ཚོ་ཁོ་དཔེ་ཆ་ཡིན་དུས་གད་སྙིགས་ནང་ལ་ནི་གཡུག་ཐབས་ཡོད་མ་རེད་མ་གཏོགས་ད་གད་སྙིགས་ནང་ལ་པའི་གཡུག་བཞག་པ་གཅིག་པའི་བཟོ་འདྲ་ཕན་ཐོགས་ཡང་མེད་པའི་བཟོ་འདྲ་ཕ་གིར་བརྩིགས་བཞག་རེད་པ། ལོ་པའི་དུ་མ་ར་ཙ་ལ་དེ་འདྲ་བརྩིགས་བཞག་རེད་པ། དེ་འདྲ་ཡིན་དུས་ད་དེ་འགྲིག་ཡོད་མ་རེད། དེ་ལ་ཡང་ཞབས་དཀར་ཚོགས་དྲུག་རང་གྲོལ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། བཀའ་བརྒྱུད་ཀུན་གྱི་གཙུག་རྒྱན་སྒམ་པོ་པའི་བཀའ་འབུམ་པོ་ཏི་གཉིས་ལ་ལེགས་པར་ལྟོས། བཀའ་ཕྱག་ཆུ་བོ་གཉིས་འདྲེས་གདམས་པ་འདི། བཀའ་གཏེར་གཞན་ལས་ངོ་མཚར་བྱིན་རླབས་ཆེ། བཀའ་ཆོས་ཟབ་མོ་འདི་ལ་བརྟེན་ནས་ནི། བཀའ་བརྒྱུད་གོང་མ་མཐའ་དག་གྲུབ་པ་བརྙེས། བཀའ་དྲིན་མཚུངས་པ་མེད་པའི་བླ་མ་ཡིན། སངས་རྒྱས་བསྟན་དང་མཇལ་འདི་སྐལ་པ་བཟང་། བཀའ་བརྒྱུད་ཆོས་ལ་མོས་པའི་སློབ་བུ་ཉིད། བཀའ་འབུམ་ནང་བཞིན་མཛོད་དང་ཉམས་རྟོགས་ཤར། ཞེས་བྱས་ང་རང་ཚོ་ཚང་མ་ལོ་ལ་ཡ་ཅིག་དྭགས་པོ་རིན་པོ་ཆེའི་བཀའ་འབུམ་དེ་ཡག་པོ་ལྟ་དགོས་རེད། དེ་ཀློག་དགོས་རེད། དེ་ཚོ་མཇལ་དགོས་རེད་ཞེས་བྱས་དེ་ཚོ་བཀའ་གནང་འདུག་ལྷག་པར་དུ་དྭགས་པོ་རིན་པོ་ཆེ་གི་གསུང་དེ་ཚོ་ཅིག་ཁ་བཤད་དང་ཚིག་སྐམ་ཙམ་མ་ཡིན་པ། ཁོ་རང་རང་ཉིད་ཀྱིས་པའི་ཉམས་སུ་མྱོང་བའི་གི་མྱོང་ཆོས་གདམས་ངག་ཏུ་སྟོན་བཞག་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ང་ཚོའི་གི་ཐོས་བསམ་སྒོམ་གསུམ་གྱི་ཉམས་སུ་བླངས་པ་ཡིན་ན། ཅིག་ཆོས་དཔེ་ཐོག་དང་གོ་ཡུལ་ཙམ་དུ་མ་ལུས་པ། དོན་བརྒྱུད་ཀྱི་ཕ་ཕོགས་ཐོབ་ནས་རྒྱུད་ལ་བྱིན་རླབས་འཇུག་ཡག་གི་ད་ཕན་ཐོགས་ཆེན་པོ་ཞེ་པོ་ཡོད་བསྡད་པ་ཅིག་ལྷག་པར་དུ་དྭགས་པོ་རིན་པོ་ཆེའི་སྐུ་གཤེགས་ཁ་ལྷག་དེ་ལ་ཡང་ཞལ་ཆེམས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། མ་འོངས་པའི་གང་ཟག་བདག་ལ་མོས་ཤིང་བདག་དང་མ་འཕྲད་སྙམ་པ་ཀུན་ཀྱང་། ཁོ་བོས་བརྩམས་པའི་ལམ་མཆོག་རིན་པོ་ཆེའི་ཕྲེང་བ། གཟིགས་པར་ཞུ་བ་དང་ཁྱད་མེད་པ་ཡོད་ཀྱིས་གསུངས་འདུག་བ། དེ་ནས་ཡིན་དུས་ཙང་ནི་ད་ང་ཚོ་བཀའ་བརྒྱུད་པ་ཡིན་ཕྱིན་ཆད་ལ་དྭགས་པོ་རིན་པོ་ཆེའི་བཀའ་འབུམ་དེ་ཚོ་མཇལ་དགོས་ཡ། དེ་ཚོའི་གི་ཁྲིད་རྒྱུན་ལུང་རྒྱུན་ག་རེ་ཡོད་པ་ཡིན་ན་ཅི་ཐུབ་གང་ཐུབ་བྱེད་དགོས་ཡ། དེ་ང་རང་ཚོ་ཅིག་བཀའ་བརྒྱུད་པ་ཅིག་ཡིན་པའི་གི་ད་ལས་འགན་ཟེར་ན་འདྲ་འདུག་ང་རང་ཚོའི་འགན་ཁུར་གྲུབ་དེ་དེ་རེད་འདུག་བ། དེ་ནས་ཡིན་དུས་ཙང་ནི་ཨ་ནི་ཚང་མས་གི་ཅིག་ནམ་རྒྱུན་ནས་དྭགས་པོ་རིན་པོ་ཆེའི་བཀའ་འབུམ་མཇལ་ཡག་རེད། ད་གིན་གོང་དུ་ཞུས་པ་ནང་བཞིན་དྭགས་པོ་རིན་པོ་ཆེའི་བཀའ་འབུམ་དེའི་ནང་ད་ལྟ་ང་རང་ཚོ་ཅིག་བཀའ་འབུམ་པར་མ་ཡོད་པ་དེ་ཆ་ཚང་བ་ཅིག་རེད་འདུག་དང་མི་འདུག་ད་དེའི་ནང་ལ་ཆ་མ་ཚང་བ་ག་རེ་འདུག་རེད་བ། དེ་ཚོ་ཚང་མ་ཁ་གསབ་བྱས་ནས་ད་ང་རང་ཚོས་མ་འོངས་པ་ལ་ཅིག་དྭགས་པོ་རིན་པོ་ཆེ་བཀའ་འབུམ་ཡང་དཔེ་སྔར་ལས་ཀྱང་ཕུན་སུམ་ཚོགས་པ་སྔར་ལས་ཀྱང་གྲ་རྒྱས་པ་ཅིག་སྒྲིག་ཐུབ་པ་ཡིན་ན་ཡང་དེ་ཅིག་ང་རང་ཚོའི་ཅིག་དྭགས་པོ་བཀའ་བརྒྱུད་སྤྱི་ལ་ཡང་ཕན་ཐོགས་ཡོང་ཡ་ཅིག་རེད། ང་རང་གིས་དེ་ཅིག་ཞབས་འདེགས་ཞུ་ཨེ་ཐུབ་ལྟ་གི་ཡིན། ཨ་ནི་ཁྱེད་རང་ཚང་མས་ཀྱི་དེ་ནང་བཞིན་ཐུགས་བསྐྱེད་ཟབ་མོ་གནང་རོགས་གནང་ཞུ་ཡ་ཐུགས་སྲས་ཡིན། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བདག་ནི་སྐྱེ་བ་ཐམས་ཅད་དུ། མཉམ་མེད་དྭགས་པོ་བཀའ་བརྒྱུད། ཁྱད་པར་དཔལ་ལྡན་ཀརྨ་པ། སྤྱི་གཙུག་རྒྱན་དུ་མི་འབྲལ།